ད་དེ་རྒྱ་ནག་གི་ཆབ་སྲིད་དང་དེ་འདྲའི་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་བཅའ་ཁྲིམས་ནང་ལོགས་ལ་འདི་འཁོད་དགོས་ཡ་དེ་གནད་འགག་ཆེན་པོ་ཅིག་བརྩིས་བྱས། ཨ་ནི་བཀའ་ཤག་གི་འཆར་འབུལ་ཞུས་ནས་ཚོགས་ཆུང་གིས་དེ་ལ་རྒྱབ་གཉེར་གནང་ནས་ད་འདིར་བསྣམས་ཕེབས་ཡོད་རེད་ཞུས་ནས་འདི་ཞུ་ཡ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ། ཕྱི་ལོ་2024ཟླ་བ་3པའི་གི་ཚེས་26དེ་རིང་གྲོས་ཚོགས་ཀྱི་ལས་ཉིན་བརྒྱད་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ་ཁྲིམས་འཛིན་ལས་དོན་གྱི་བརྒྱ་པ་དང་པོ་ཕེབས་ཡ་ཡིན། ནང་གསེས་དང་པོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཡིག་ཆ་16པ། ཁྲིམས་འཆར་འདོན་མཁན་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་དྲུང་ཆེ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་16པ་སྙན་སྒྲོན་ཞུ་ཡ་ཡིན། དོན་ཚན་དང་པོ་ཚིག་བརྗོད་རྙིང་པ་བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས། ཚིག་བརྗོད་གསར་པ་བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་ཟུར་བརྗོད། ཚིག་བརྗོད་རྙིང་པ། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་མིའི་གཟུགས་སུ་བྱོན་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ནི་འཇིག་རྟེན་ཞི་བདེའི་དེད་དཔོན་དང་ས་སྟེང་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་བྱེད་ཀྱི་ཡིན། ཡང་ན་ཁས་ལེན་གཙང་མ་བྱེད་ཀྱི་ཡིན། རྒྱབ་སྐྱོར་གནང་མཁན་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་16ལ་ཡ་རྒྱབ་སྐྱོར་ཞུ་གི་ཡོད་ཞུ་ཡ་ཡིན། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། དང་པོ་བརྒྱ་པ་དང་པོའི་ཐོག་ལ་ཕེབས་ཡ་ཡིན། བརྒྱ་པ་དང་པོའི་གི་རིང་ལ་འཆར་ཟིན་གྱི་ཚིག་དོན་ལ་གསལ་བཤད། ཆ་རྐྱེན་སོ་སོའི་དགོས་པ་དམིགས་ཡུལ་ཁྱབ་ཚད་བཅས་ཀྱི་སྐོར་ལ་འགྲེལ་བརྗོད་དགོས་རིགས་བྱ་རྒྱུ་མ་གཏོགས་འཆར་ཟིན་ཐོག་བགྲོ་གླེང་དང་ཨ་ནི་བཟོ་བཅོས་གྲོས་འཆར་དེ་འདྲ་བཏོན་ཆོག་གི་མ་རེད། འཆར་ཟིན་དེ་དོན་ཚན་རེ་རེ་བཞིན་དུ་འགྲོ་ཡ་ཡིན། དོན་ཚན་རེ་རེ་བཞིན་དུ་གསུང་རོགས་གནང་། ད་དེ་བསྐྱར་བཅོས་མང་པོ་བྱས་ཏེ་མཉམ་དུ་བྱས་བསྡད་ན་དེ་དུས་ཚོད་འགོར་ཡ་དང་གསལ་པོ་མེད་པ་ཆགས་སྲིད་པ་རེད་ཤག་དེ་དོན་ཚན་རེ་རེ་བཞིན་དུ་ཨ་ནི་གསུང་རོགས་གནང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་དང་པོ། བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས། དེའི་ནང་ལ་ཨ་ནི་རྣམ་པ་ཚོ་གིས་རྒྱལ་དབང་སྐུ་ཕྲེང་རིམ་བྱོན་ནས་ཀྱང་རང་ཆས་སུ་ཡོད་པའི་སྐུ་དབང་རྣམས་གཞིས་སྐྱོང་མཛད་རྒྱུ་ཟེར་ཡ་དེ་ཡར་སྣོན་ཡ་རེད་ཤག་དེ་ཡིན་དུས་རྣམ་པ་ཚོ་གིས་ད་དེའི་གོང་ལ་བཅའ་ཁྲིམས་བསྐྱར་བཅོས་ཐེངས་25པ་གི་ཟིན་བྲིས་ཚོགས་ཆུང་གི་ཚོགས་མི་དང་དེ་ཚོ་ཚང་མ་ལ་མཇལ་འཕྲད་གནང་ནས་ད་མང་པོ་ཞེ་ཅིག་གནང་ཤག་ད་སྐབས་དེ་དུས་བཅའ་ཁྲིམས་བསྐྱར་བཅོས་ཐེངས་25པའི་སྐབས་སུ་འདི་ཡར་སྣོན་པ་རེད། ཨ་ནི་དེ་དུས་བགྲོ་གླེང་བྱུང་རྒྱུ་དང་དེ་ཚོ་ནང་ལ་ད་ལྟའི་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་ཨ་ནི་སྐུ་ཟད་པ་འཁྲུལ་མེད་བཞུགས་ཡོད་པ་དང་དེ་འདྲ་གི་གནས་སྟངས་མང་པོ་ཅིག་ལ་བརྟེན་ནས་འདི་དམིགས་བསལ་གྱི་སྣོན་དགོས་གལ་མཐོང་ཡོད་མ་རེད། ཨ་ནི་དེ་རིང་འདི་ལ་ཡར་སྣོན་དགོས་ཡག་གི་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ཡ་གཅིག་བྱས། གཉིས་པ་དེ་དེ་ནང་བཞིན་གྱི་ཨ་ནི་དེ་དང་མཉམ་དུ་ཅིག་ད་སྤྱི་བཏང་གཞུག་ལ་ཡོང་གི་རེད། འདི་ཡིན་ན་ཚིག་སྦྱོར་གྱི་ཐོག་ནས་ཨ་ནི་སྐུ་དབང་རྣམས་གཞིས་སྐྱོང་མཛད་རྒྱུ་ལབ་ཡ་དེ་ཡང་བཅའ་ཁྲིམས་ཀྱི་ཕར་འགན་འདྲ་བོ་ཅིག་སྤྲད་ཀྱི་ཡོད་པ་ཡིན་དུས་ཨ་ནི་རང་ཆས་སུ་ཡོད་པ་དེ་ག་འདྲ་ཅིག་ཆགས་ཀྱི་ཡོད་ན། རྒྱལ་དབང་སྐུ་ཕྲེང་རིམ་བྱོན་རྣམས་ལ་གཤམ་གསལ་གྱི་མཛད་འགན་དང་སྐུ་དབང་རྣམས་རང་ཆས་སུ་ཡོད་ལབ་པ་ཙམ་གྱིས་ཨ་ནི་དེ་ཁོ་གཞིས་དགོས་ཡ་དེ་ཆགས་ཀྱི་མ་རེད་པས། དེ་ཡིན་དུས་དེ་ལ་གཞིས་དགོས་ཟེར་ཡ་དེ་གི་ཨ་ནི་ཅིག་འབྲི་དགོས་ཡ་གི་གནས་སྟངས་དེ་ག་རེ་ཆགས་རེད་ཟེར་དེ་ཞུ་ཡ་ཡིན། དེའི་ཐོག་ནས་འོང་ཁྲིམས་སྒྲིག་བསྐྱར་ཞིབ་འཆར་ཟིན་ཚོགས་ཆུང་གི་ཚོགས་གཙོ་རེད། དྲུང་ཆེ་རེད། ཚོགས་མི་རྣམ་པ་གི་གསལ་བཤད་དགོས་རེད་ན་མཚན་ཐོ་བཅར་གནང་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་པ་དེ་དང་འབྲེལ་ནས་ཞུ་ཡ་ལ་ཡ། ད་ལྟ་གོང་དུ་སྤྱི་འཐུས་གསུངས་མ་ཐག་ཏུ་གསུངས་པ་ནང་བཞིན་གྱི་བཅའ་ཁྲིམས་བསྐྱར་བཅོས་ཐེངས་25པའི་སྐབས་ཀྱི་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་ཚོགས་མི་ཚང་མ་ལ་མཇལ་འཕྲད་ཞུས་པ་ཡིན། དེའི་ཐོག་ནས་ཚང་མ་གི་དགོངས་ཚུལ་དེ་གཅིག་པ་འདྲ་ཞིག་བྱུང་སོང་ལ། ལྷག་པར་དུ་ང་ཚོའི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་ལ་དཔལ་ལྡན་བཀའ་ཤག་ནས་ད་ལྟ་ཁྲིམས་སྒྲིག་བསྐྱར་བཅོས་ཀྱི་དགོངས་འཆར་ཞིག་གསུང་རྒྱུ་ནང་ལ་དེ་གལ་ཆེན་དོན་ཆེན་བྱས་ནས་འདུག་ལ། དེ་ནི་ང་ཚོའི་ལྷན་ཁང་ཁག་མང་པོ་ཞིག་གིས་ཡོང་བསྡད་པ་ནང་ལ་འདུག་དེ་མ་ཡིན་པའི་ཕྱི་ལོགས་ནས་བསམ་ཚུལ་གསུང་མཁན་ནང་ལ་མང་པོ་ཞིག་འདུག་བྱས་ཙང་ང་ཚོས་དེ་གི་འདི་ནང་གོ་དགོས་པའི་རྒྱུ་མཚན་དེ་ཡིན། དེ་ནི་ད་ག་ནང་བཞིན་གྱི་ཚིག་གི་ཆ་ནས། སྐུ་དབང་རྣམས་རང་ཆས་སུ་ཡོད་ཟེར་བ་དང་གཞིས་སྐྱོང་མཛད་རྗེས་གཉིས་ཆ་ལ་ཁྱད་པར་ཡོད་པ་ཞིག་ངོས་འཛིན་བྱེད་ཀྱི་མེད། ག་རེ་བྱས་ནས་ལབ་ན། ད་འདིའི་ནང་དང་པོ་དེ་ནང་རྒྱལ་དབང་སྐུ་ཕྲེང་14་པ་གཅིག་པོ་མ་གཏོགས་ཡོད་མ་རེད། དེ་ལ་ཡོད་ཟེར་རེད། དེ་ཡིན་དུས་ད་མ་འོངས་པ་ལ་སྐུ་ཕྲེང་རིམ་བྱོན་ཚང་མ་ཡོང་བ་ཡིན་པ་ཡིན་ན་དེ་གི་ཚིག་དེ་ལ་མཛད་རྗེས་ཟེར་ནས་དེ་གོ་བཞག་རྒྱུ་ཅིག་ཡིན་དེ་ཞུ་ཡ་ཡིན། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་བཅའ་ཁྲིམས་བསྐྱར་བཅོས་ཀྱི་དེའི་ཐོག་ལ་ཡ་ང་དོན་ཚན་25། དོན་ཚན་དང་པོའི་ཐོག་ལ་ཕེབས་རོགས་གནང་། དོན་ཚན་དང་པོའི་ཐོག་ལ། རེ་རེ་བཞིན་ཕེབས་གསུངས་པས། ལགས། དོན་ཚན་རེ་རེ་བཞིན་དུ་ཕེབས་ན་དེ་ཡག་གི་རེད་བསམ་གྱི་འདུག་དེ་དོན་ཚན་མང་པོ་ཅིག་འདུག་བ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡིག་ཆ་ཨང་16་པའི་གི་དོན་ཚན་དང་པོའི་གི་གཉིས་པ་དེ་ལ་ཡང་དྲི་བ་ཅིག་ཡོད། ད་ལྟ་གཉིས་པ་དེ་ལ་འདི་བྲིས་འདུག་བསྟན་སྲིད་ཀྱི་གལ་ཆེའི་ལས་དོན་ཐོག་ད་ལྟ་འདི་བསྐྱར་བཅོས་དེ་གཅིག་པོ་ཀློག་བཞག་གི་དུས་ཚོད་སྟངས་འཛིན་བྱེད་ཆེད་དུ། བསྟན་སྲིད་ཀྱི་གལ་ཆེའི་ལས་དོན་ཐོག་གྲོས་ཚོགས་དང་བཀའ་ཤག་ལ་དགོངས་འཆར་དང་ལམ་སྟོན་བཀའ་སློབ་སྩལ་རྒྱུ་ཟེར་ཏེ། ད་འདི་ནང་ལ་ལམ་སྟོན་བཀའ་སློབ་སྩལ་རྒྱུ་ཟེར་ཏེ་གསར་པ་ཡིན་དུས་ཙམ་པ་ད་དགོངས་འཆར་ག་ནས་ཡིན་ནའི་ཕེབས་ཆོག་གི་རེད་བ། ད་ལམ་སྟོན་བཀའ་སློབ་འདི་དེ་མར་ཕེབས་ནས་སྩལ་ཆགས་ཀྱི་ཡོད་པ་རེད། ཡང་ག་འདྲས་བྱས་བྱས་འདི་ཡར་གནང་གི་ཡོད་ན་ཟེར་བྱས་འདི་གཅིག་ཁ་གསལ་ཞིག་གནང་རོགས་ཞེས་ཞུ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། མེད་པ། གཞན་པ་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དོན་ཚན་གཉིས་པ་ནང་གསེས་གཉིས་པ་དང་འབྲེལ་བའི་ཐོག་ནས་ཅིག་བཀའ་གནང་སོང་། རྩ་བའི་ད་ལྟ་ང་ཚོའི་གི་ཚོགས་ཆུང་གི་ངོས་ནས་བསྐྱར་བཅོས་བྱས་ཏེ། ཨ་ནི་བསྟན་སྲིད་ཀྱི་གལ་ཆེའི་ལས་དོན་ཐོག་གྲོས་ཚོགས་དང་བཀའ་ཤག་ལ་དགོངས་འཆར་དང་ལམ་སྟོན་བཀའ་སློབ་སྩལ་རྒྱུ་ཟེར་གྱི་འདུག་རྩ་བའི་བཅའ་ཁྲིམས་བསྐྱར་བཅོས་ཐེངས་25འི་སྐབས་ལ་ཡ་2011་ལོ་ལ་ཡ་གང་ལྟར་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གིས་ད་ག་རང་འཁྱེར་བཞག་ཡིན་ནའི་ད་ལྟའི་ཚིག་བརྗོད་རྙིང་པའི་ནང་ལ་ཡ། བསྟན་སྲིད་ཀྱི་གལ་ཆེའི་ལས་དོན་ཐོག་གྲོས་ཚོགས་དང་བཀའ་ཤག་གི་དགོངས་པའི་དཔྱད་གཞིར་དགོངས་འཆར་གནང་རྒྱུ་ཟེར་དེ་དེ་སྐུ་སྒེར་རང་ནས་མར་གནང་རྒྱུ་རེད་བཞག་སྐུ་སྒེར་རང་ནས་མར་གནང་བཞག་དེ་འདྲ་ཡིན་ཙང་ད་ང་ཚོས་ཀྱི་ད་འདི་གོ་བ་ལེན་ཐོག་འདི་ཅིག་ག་ཚོད་སོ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 ་ལ་ཡ་ཞལ་རྒྱག་གི་ཡོད་ས་བོ་ཅིག་བསམ་པ་རེད། ཡིན་ནའི་འདི་ཕྱིས་སུ་གང་ཚོད་ལྟ་དུས་སྒང་ལ་ཡ་གང་ལྟར་ཅིག་ག་ཚོད་རེད། ད་ལྟའི་ཚིག་བརྗོད་རྙིང་པ་འདི་སྐུ་སྒེར་ཡིན་ནའི་སྐུ་སྒེར་རང་ནས་མར་གནང་རྒྱུ་རེད་བཞག་དེ་འདྲ་ཡིན་དུས་ང་ཚོས་ཀྱི་གང་ལྟར་བསྐྱར་བཅོས་བྱས་འདི་ད་ག་རང་ཞེས་བཀའ་སློབ་ལམ་སྟོན་གནང་ཡ་ཟེར་བྱས་པ་རེད་ཟེར་ཞུ་བ་ཡིན། ཐུགས་རྗེ་ཆེ། དེ་སྐུ་དངོས་སུ་ཕེབས་ནས་སྩལ་གི་རེད། ག་འདྲས་སྩལ་གི་རེད་གསུང་རོགས་ད། དེ་གསལ་པོ་གསུང་དགོས་ཀྱི་འདུག་བཀའ་སློབ་སྩལ་སྟངས་སྦྱོར་བ་དེ་ག་འདྲས་ཞིག་ནས་སྩལ་དགོས་རེད། སྐུ་དངོས་སུ་ཕེབས་དགོས་རེད། ག་འདྲས་གནང་དགོས་རེད་ཟེར་གནང་སྟངས་དེ། ཚོགས་གཙོས་འདིར་ལྟ་ནང་བཅའ་ཁྲིམས་དོན་ཚན་དང་པོའི་ནང་ལ་ཡ་ནང་གསེས་གསུམ་ཡོད་རེད་བ། བཅའ་ཁྲིམས་དོན་ཚན་དང་པོའི་ནང་ལ་ནང་གསེས་གསུམ་ཡོད་རེད། ནང་གསེས་གསུམ་ཡོད་ནས་ནང་གསེས་གཉིས་པ་ཆགས་བསྡད་ཡོད་རེད་བ། གཉིས་པ་དེ་ཐོག་ལ། གཉིས་པ་དེའི་ཐོག་ལ་ཡ། ད་གཉིས་པ་དེ་ག་རེ་གསུང་དགོས་རེད་ལབ་པ་ན། གོང་ས་སྐྱབས་མགོན་ཆེན་པོ་ཚིག་མཛོད་རྙིང་པའི་ནང་ལ་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགོས་གལ་ནམ་གཟིགས་དང་ས། འགོ་ཁྲིད་རྣམས་ཀྱི་གསོལ་འདེབས་ནམ་ཞུས་ལ། བོད་མི་རིགས་དང་སྤྱི་ཚོགས་བསྟན་སྲིད་ཀྱི་གལ་ཆེའི་ལས་དོན་ཐོག་གྲོས་ཚོགས་དང་བཀའ་ཤག་གི་དགོངས་པའི་དཔྱད་གཞིར་དགོངས་འཆར་གནང་རྒྱུ་ཟེར་དེ་སྐྱབས་མགོན་རིན་པོ་ཆེ་རང་དགོངས་པ་ཕུལ་བཞག་རེད། དེ་ཚོའི་ད་ག་རང་ནས་དགོངས་པ་ཕུལ་བཞག་རེད། ནི་ང་ཚོས་ཀྱི་དགོངས་པའི་དཔྱད་གཞི་ཟེར་འདི་ལ་ཨ་ནི་བཀའ་ཤག་ལ་དགོངས་འཆར་དང་ཨ་ནི་ལམ་སྟོན་བཀའ་སློབ་སྩལ་རྒྱུ་ཟེར་ནས་ཟེར་བ་རེད་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྤྱིར་བཏང་བཅའ་ཁྲིམས་ཀྱི་མང་ཆེ་བ་དེ་ཚིག་བརྗོད་རྙིང་པ་རེད། ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གིས་ཡ་གནས་སྟངས་མང་པོ་ཅིག་ལ་བལྟ་ནས་རྒྱལ་དབང་སྐུ་ཕྲེང་རིམ་བྱོན་རྣམས་ནས་ཀྱང་རང་ཆས་སུ་ཡོད་པའི་བཀའ་དབང་ཞིག་མཛད་རྒྱུ་ཟེར་དེ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གིས་ཡ་གསར་པ་སྣོན་ཡ་དེ་རེད། དེ་རང་གི་ཐོག་ལ་འགྲེལ་བརྗོད་དེ་འགྲོ་བ་ཡིན་ན་ཡང་གཞན་དག་གང་ག་དེ་ང་ཚོས་འགན་ལེན་ནས་འགྲེལ་བཤད་བརྒྱབ་པ་ཡིན་ན་འཁྲུག་ཐེབས་ས་རེད་བསམ་པ་འདྲ་བོ་ཅིག་འདུག་ང་ཚོའི་གི་ད་ལྟ་ཡར་འཁུར་དགོས་ཡ་དེ་དུས་ཀྱི་དགོས་མཁོ་དང་མ་འོངས་ཕུགས་རྒྱང་གི་ཐོག་ནས་བསམ་བློ་བཏང་ཡ་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དེ་སྔོན་བཀའ་སློབ་ཡོད་པའི་ནང་ལོགས་ལ་ཡ། མ་འོངས་པ་ལ་ཡ་སྐུ་ཕྲེང་15་ཟེར་དེ་ངེད་ཀྱི་ཡོད་སྲིད་དེ་དགོས་དང་མི་དགོས་བོད་མི་མང་གི་ལག་པ་ལ་ཡོད་ཟེར་དུས་སྒང་ལ་ད་རིང་ང་ཚོས་དེ་གི་ཐོག་ལ་ཡིན་པ་ཡིན་ན་ཡང་། ཞལ་བཞེས་གཉིས་ཀྱི་སྐུ་ཚབ་མཚོན་པའི་ཐོག་ནས་སྐུ་ཕྲེང་15་ཡོད་སྲིད་དགོས་ཀྱི་ཡོད་པའི་གནས་སྟངས་དེ་གི་ཐོག་ལ་ཡ། སྐུ་ཕྲེང་ན་རིམ་དེ་བཅུག་སྟངས་དེ་གཅིག་གིས་འགྲོ་ཐུབ་ཀྱི་ཡོད་རེད། གཉིས་པ་དེ། དགྲ་བོ་རྒྱ་དམར་གཞུང་གི་གཡོ་སྒྱུ་དང་རྫུན་འཁྲབ་དྲིལ་བསྒྲགས་ལོག་པར་བྱས་པའི་ཐོག་ནས་བོད་པའི་བླ་སྤྲུལ་ཁག་དང་དམིགས་བསལ་གོང་ས་མཆོག་གི་ཡང་སྲིད་སྐུ་ཕྲེང་15་སྐོར་ལ་ཡ། ཐེ་གཏོགས་ཅིག་བྱས་ཡོང་དུས་སྒང་ལ་ང་ཚོ་གཞིས་བྱེས་གཉིས་ཀྱི་སྐུ་ཚབ་ཡིན་པའི་ཆ་ནས་ ཁྲིམས་སྒྲིག་ནང་ལོགས་ཡིན་པ་ཡིན་ན་ཡང་གོང་གསལ་འདི་ཙམ་མ་ཟད། འདི་མ་འོངས་ད་ལྟ་སྲུང་བྱ་ལ་ཡིན་པ་ཡིན་ན་ཡང་བོད་མི་མང་དང་གོང་ས་མཆོག་བར་དུ་སྐུ་དང་འཇིམ་པ་བཞིན་དུ་བྲལ་ཐབས་མེད་པའི་གི་ང་ཚོའི་ལྟ་ཚུལ་འཐེན་ཡག་གི་ཆེད་དུ་ང་ཚོས་བཅུག་ཡག་དེ་བརྡ་ལན་དེ་གནང་སྟངས་དེ་རྒྱ་ནག་གཞུང་གི་ལོག་བསྒྲགས་དང་རྫུན་སྒྲིག་བོད་པའི་བླ་སྤྲུལ་ཡོད་སའི་སྐོར་ལ་ལག་པ་འཆང་པ་དེ་ལ་ཡང་འཆང་ཡག་གི་ཐེ་གཏོགས་མེད་པ། གོང་ས་མཆོག་གི་སྐུ་ཕྲེང་འདས་པ་མ་ཟད་མ་འོངས་པ་ཡང་སྐུ་ཕྲེང་ན་རིམ་དེ་བོད་མི་དང་སྐུ་དང་འཇིམ་པ་བཞིན་དུ་བྲལ་ཐབས་མེད་པའི་མཚོན་རྟགས་བསྟན་ཡག་གི་ཆེད་དུ་ང་ཚོས་འདི་ལ་འཁོད་པ་ཡིན་ཞུ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དོན་ཚན་དང་པོའི་ནང་གསེས་གཉིས་པ། དགོངས་འཆར་དང་ལམ་སྟོན་བཀའ་སློབ་སྩལ་རྒྱུ་ལབ་ཡ་དེ་ལ། སྤྱི་འཐུས་གཅིག་གིས་དྲི་བ་དྲིས་པ་རེད། ག་འདྲ་ཅིག་གནང་གི་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་ག་འདྲ་ཅིག་གནང་གི་རེད་གསུང་ཡ་དེ། དེའི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོས་གལ་ནམ་གཟིགས་སྐབས་དང་། འགོ་ཁྲིད་རྣམས་ཀྱི་གསོལ་འདེབས་ནམ་ཞུས་ལགས་ལབ་ནས་དེ་སྔོན་མ་ནས་ཡོད་བཞིན་པ་ཞིག་ལ། ཨ་ནི་ཁོང་རྣམ་པ་གིས་གོ་སྒྲིག་བྱེད་ཀྱི་ཡོད་པའི་བཟོ་འདྲ་བོ། ཕལ་ཆེར་བསྐྱར་ཞིབ་ཟིན་བྲིས་ཚོགས་ཆུང་གི་ཚོགས་མི་དེ་ཚོ་རྒྱལ་བ་རིན་པོ་ཆེའི་མདུན་ལ་ཁ་བཏགས་ཁུར་འགྲོ་དགོས་རེད་ཟེར་བཟོ་འདྲ་བོ་དེ་ཚོ་རྩ་བ་ཉིད་ནས་དོན་དག་བཅའ་ཁྲིམས་ད་ལྟ་བསྐྱར་བཅོས་བྱེད་རྒྱུ་དེ་དང་འབྲེལ་བ་མེད་པ་སྔོན་མ་ཡོད་བསྡད་རྒྱུ་དེ་ཚོ་ལ་གོ་སྐབས་མང་པོ་སྤྲད་ན་དུས་ཚོད་མང་པོ་འཕྲོ་བརླག་འགྲོ་ས་རེད་ད། དེ་ཡིན་དུས་སྟངས་འཛིན་གནང་དགོས་འདུག་ཞུ་ཡ་ཡིན། ལགས། དེ་དགོངས་པ་བཞེས་རོགས་གནང་། དེ་དྲི་བ་སླེབས་པ་དེ་ལན་དེ་གསལ་པོ་ཅིག་དགོས་རེད་བ། དེ་ཡིན་དུས་གསལ་པོ་དེ་དེ་རིང་ལས་རིམ་རྣམ་གཞག་བསྟན་བསྡད་དགོས་རེད་ཟུར་བསྟན་ནས། ལགས། ད་གསལ་པོ་བྱུང་སོང་། ལགས། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་གལ་གསུང་དགོས་མཐོང་། དཔལ་ལྡན་ཚོགས་གཙོ་མཆོག་ད་དེ་ལ་དགོངས་འཆར་དང་ལམ་སྟོན་བཀའ་སློབ་དེ་ད་ག་འདྲ་ཕེབས་དགོས་རེད་ཟེར་དེ་ཅིག་གསུངས་འདུག་བྱས་ཙང་དེ་སྤྱི་ཡོངས་ཀྱི་ང་ཚོས་ད་འདས་པའི་ལོ་ཁ་ཤས་ཀྱི་ནང་ལ་ཡང་ལམ་སྟོན་གསར་པ་བྱུང་ཡོད་རེད། ཡིན་ན་སྐབས་དེ་དུས་ཕལ་ཆེར་གུ་རུ་ཅན་དེ་ཞིག་མེད་ཡོད་ས་ཡོད། དེ་འདྲ་ཡོད་དུས་མང་ཆེ་ཡིན་རྒྱུ་རེད་མ་གཏོགས། དེ་ཡིག་ཐོག་ནས་བཙལ་ཆོག་གི་རེད། ངག་ཐོག་ནས་བཙལ་ཆོག་གི་རེད། དེ་ང་ཚོ་གི་ཁྱབ་ཚད་རེ་ཞིག་སེམས་ཡོད་མ་རེད་ཞུ། ཕལ་ཆེར་དེ་ག་རང་ཡིན་པ་འདྲ། བརྗོད་པ་དང་པོ། ལགས། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྩ་བའི་ཆ་ནས་སྙན་ཐོ་འདི་ཚོགས་ཆུང་ནས་ཕེབས་པའི་སོང་ཙང་ཚོགས་ཆུང་གི་ལན་འཇལ་རང་འགན་ད་ག་རང་བྱས་བྱས་ལག་པ་མ་འཆང་འདུག་བྱས་བསྡད་པ་ཡིན། ད་ལྟ་དོན་ཚན་དང་པོའི་གི་སྔོན་གླེང་དེ་ལ་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་གསལ་བཤད་གནང་སོང་། ད་འདི་རྒྱ་ནག་གི་ཆབ་སྲིད་དང་དེ་འདྲའི་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་བཅའ་ཁྲིམས་ནང་ལོགས་ལ་འདི་འཁོད་དགོས་ཡ་དེ་གནད་འགག་ཆེན་པོ་ཅིག་བརྩིས་བྱས། ཨ་ནི་བཀའ་ཤག་གི་འཆར་འབུལ་ཞུས་ནས་ཚོགས་ཆུང་གིས་དེ་ལ་རྒྱབ་གཉེར་གནང་ནས་ད་འདིར་བསྣམས་ཕེབས་ཡོད་རེད་ཞུས་ནས་འདི་ཞུ་ཡ་ཡིན། དེ་ནས་ཞལ་སྐྱོང་མཛད་རྒྱུ་ཟེར་ཡ་དེ་ཡང་སྲིད་ཕེབས་པ་ཡིན་ན་ཡང་དགུང་ལོའི་ཚད་ཅིག་འཛིན་དགོས་ཡ་ཅིག་གནས་སྟངས་ཅིག་ཡོང་གི་རེད། མ་འོངས་པ་དགུང་ལོ་ག་ཚོད་ནས་མཛད་འགན་བཞེས་ཀྱི་རེད་ཟེར་ཡ་དེ་ཅིག་ཞལ་སྐྱོང་མཛད་རྒྱུ་ཟེར་ཡ་ཚིག་དེ་འདུག་ཕྱིན་དང་། དོན་ཚན་གཉིས་པའི་ནང་གསེས་གཉིས་པ་དེའི་ནང་ལོགས་ལ། ད་ལྟ་དགོངས་འཆར་དང་ལམ་སྟོན་བཀའ་སློབ་སྩལ་རྒྱུ་ཟེར་ཡ་དེ། 2011་ལོ་ལ་བཅའ་ཁྲིམས་བསྐྱར་བཅོས་བྱས་པའི་སྐབས་ལ་བཀའ་རྩ་ཁྱབ་བསྒྲགས་ཀྱི་ཆ་རྐྱེན་དེ་མེད་པ་ཆགས་པ་རེད། སྔོན་མ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ཁབ་ཀྱི་དབུ་ཁྲིད་དང་གཞུང་གི་འགན་འཛིན་གཉིས་ཀ་གནང་པའི་སྐབས་ལ། བཀའ་རྩ་ཁྱབ་བསྒྲགས་ཟེར་ཡ་དེ་དབྱིན་ཇིའི་ཚིག་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་Ordinance ཟེར་ཡ་དེ། རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་ད་ཛ་དྲག་གི་གནས་སྟངས་ཅིག་ཐུག་པ་ཡིན་ན་ཐག་གཅོད་གནང་མཁན་ཅིག་དགོས་ཀྱི་ཡོད་རེད། ཡིན་ནའི་སྐབས་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པ་དང་གཞུང་གི་འགན་འཛིན་གཉིས་ཀ་ཡིན་པའི་ཆ་ནས་བཀའ་རྩ་ཁྱབ་བསྒྲགས་ཀྱི་སྐུ་དབང་དེ་ཡོད་རེད། བཀའ་རྩ་ཁྱབ་བསྒྲགས་ཟེར་ཡ་དེ་གྲོས་ཚོགས་མ་ཚོགས་པའི་གི་བར་ལ་ཨ་ནི་ཛ་དྲག་གི་གནས་ཚུལ་བྱུང་བྱས་དེའི་གི་དཀའ་ངལ་སེལ་ཡ་གི་ཆེད་དུ། ཨ་ནི་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱིས་བཀའ་རྩ་དེ་གནང་བ་ཡིན་ན་གྲོས་ཚོགས་མ་ཚོགས་ཀྱི་བར་དུ་གྲོས་ཚོགས་རྗེས་མ་ལ་བཀའ་རྩ་དེ་ཁྲིམས་ལ་གཏན་འབེབས་བྱས་མ་བྱས་དེ་གྲོས་ཚོགས་ཀྱི་ཆ་ལ་སླེབས་ཀྱི་ཡོད་རེད། དེའི་ཆ་རྐྱེན་དེ་ད་ད་ལྟ་ང་ཚོ་རྩ་བ་ཉིད་ནས་མེད་པ་ཆགས་བསྡད་ཡོད་རེད། དེ་ག་ལ་ཨ་ནི་རྒྱལ་ཁབ་དབུ་ཁྲིད་ཀྱི་གནས་བབ་དེ་མེད་པ་ཆགས་བསྡད་ཡོད་དུས་མང་གཙོ་གཞན་པའི་གི་འགྲོ་སྟངས་དང་ང་ཚོའི་དེ་ཏོག་ཙམ་ཞིག་མ་མཐུན་པ་ཆགས་ཡོད་དུས་ད་ད་ལྟ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རང་ཆས་སུ་ཡོད་པའི་སྐུ་དབང་ནང་ལོགས་ནས་ད་གོ་ཡ་དེ་སྔས་མའི་གི་ཚིག་དེ་ནང་ལ་དགོངས་པའི་དཔྱད་གཞི་ཟེར་ནས་སྐུ་མདུན་གྱིས་མར་བཀའ་བྱས་ན་ཨ་ནི་ང་ཚོས་དཔྱད་པ་བྱས་རེད། ད་དེ་ལ་ཡ་ད་ལྟ་ཆོས་སྲིད་གཉིས་ཀྱི་ཟེར་དུས་སྲིད་དེའི་ནང་ལོགས་ལ་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ལས་ད་ང་ཚོ་ཛ་དྲག་དཀའ་ངལ་འཕྲད་སྡུག་ས་སྡུག་ས་ནས་བལྟ་བ་ཡིན་ན་རེད། ད་ཛ་དྲག་དཀའ་ངལ་ཡག་ས་ཡིན་པ་ཡིན་ན་ང་ཚོ་དཀའ་ངལ་འཕྲད་དགོས་ཡ་ཁོ་རང་ཡོད་མ་རེད། བཀའ་རྩ་ཡ་དགོས་ཡ་ཡོད་མ་རེད། གལ་དགོས་ཅིག་ཡོད་མ་རེད། ཡིན་ནའི་རྐྱེན་འདྲ་པོ་དེ་འདྲ་ཡང་ཁྱད་མཚར་པོ་དེ་འདྲ་འཕྲད་མ་སྲིད་པ་མ་རེད་བ། མ་འོངས་པ་དེ་འདྲའི་འཕྲད་པ་འདྲ་པོ་ཕྱིན་པ་ཡིན་ན་ཨ་ནི་དེའི་སྐབས་དེ་ལ་ཨ་ནི་དགོངས་འཆར་དང་ལམ་སྟོན་བཀའ་སློབ་ཟེར་ནས་ད་དེ་འདྲས་ཅིག་བྱས་ན་ཡག་པོ་མི་འདུག་བས་ཟེར་ཡག་གི་དེ་འདྲས་ཀྱི་བཀའ་སློབ་གནང་ཡག་ཅིག་དེ་ང་ཚོ་ལ་ཡ་ཚང་མས་ཀྱི་མོས་མཐུན་བྱེད་དགོས་ཡག་གི་གནས་སྟངས་ཅིག་ འོ་དེ་འདྲའི་གི་ད་ཚིག་ཅིག་ཁྲིམས་རང་གི་ནུས་པ་ཡོད་མེད་ལ་མ་ལྟོས་པའི་གི་ང་ཚོ་བབས་ས་ཅིག་ལ་ད་དཀའ་ངལ་ཆེན་པོ་ཅིག་འཕྲད་པ་ཡིན་ན་ང་ཚོ་བབས་ས་ཅིག་ལ་བབས་ཐུབ་ཡས་ཀྱི་ལམ་ཁ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་ཅིག་ཕེབས་ན་མ་གཏོགས་ཅིག་ཡོང་ས་མེད་པ་དང་། འདས་པའི་ཉམས་མྱོང་ལས་ང་ཚོ་དེ་ག་རང་བྱུང་བ་རེད། དེ་ཡིན་ཙང་འདི་འདྲ་བྱས་ནས་དཀའ་ངལ་སེལ་ཐུབ་ཡས་ཀྱི་ལམ་ཁ་ཆེད་དུ་ཨ་ནི་ཚིག་འདི་ད་ད་ལྟ་ཁྱབ་ཚད་དང་ཡང་འབྲེལ་བ་བཅས་ཆགས་ཡོང་གི་ཡོད་དུས་ང་ཚོའི་བསམ་བློ་དེ་འདྲ་འདྲ་པོ་ཅིག་ཡིན་ཟེར་ནས་དེ་ཞུ་ཡ་ཡིན། ལས་རིམ་རྣམ་གཞག་དགོས་ཡ་མི་འདུག་གསུངས་ན་འགྲིག་འདུག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་ལས་རིམ་རྣམ་གཞག་ཞུ་ཡ་ལ་ད་ལྟ་ང་ཚོ་འདུག་སེ་མར་འགྲོ་དུས། དཔལ་ལྡན་སྲིད་སྐྱོང་གི་ཁར་ཚོགས་གཙོ་གི་དོན་ཚན་རེ་རེ་གསུངས་སོང་སྟེ་དོན་ཚན་རེ་རེ་ནང་ནང་གསེས་རེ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 ་འདུག་ཨ། དེ་ཡིན་དུས་སྒང་ལ་སྔ་རྒྱུན་ནང་བཞིན་བྱས་ནས་ཚོགས་གཙོ་གི་ཡིན་གྱི་མ་ནང་གསེས་རེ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 ་ཀློག་བྱས་དེའི་ནང་ནས་ག་རེ་འགྱུར་བ་འགྲོ་གི་ཡོད་མེད་དེ་བྱས་ནས་དེའི་ཐོག་ལ་མ་འདུག་སེ་རེ་དོན་ནང་གསེས་རེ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 ་བྱས་ནས་འགྲོ་ཐུབ་ན་ཡག་པོ་འདུག་མ་གཏོགས་གཞན་ཡར་མར་གང་ག་འཁྲུག་བསྡད་ཀྱི་འདུག་ཨ། དེ་ནི་དེ་ཡོང་གི་མི་འདུག་དེ་མང་པོ་བསམ་བློ་བཏང་ཡིན། དེ་ཚོ་རེ་རེ་བཞིན་དུ་འགྲོ་ན་ཏག་ཏག་བསྡད་བསྡད་ཀྱི་འདུག་དེ་ནི་འདི་དེ་ག་རང་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། འདི་ད་འདི་བརྒྱད་པ་དང་པོའི་ཐོག་ལ་གས་གསུང་ཡ་མི་འདུག་བ། དེ་བྱས་ནས་གོང་གི་ད་ལྟ་ང་ཚོ་འདི་ཅིག་འདུག་བ། ཁོ་རྣམ་པ་གིས་ཚིག་བཅད་གཉིས་པ་ཚིག་བཅད་གསར་པ་ལབ་འདུག་བ། ཚིག་བཅད་གཉིས་པ་བསྐྱར་བཅོས་ཚིག་བཅད་ཟེར་བཟོ་རོགས་གནང་། བསྐྱར་བཅོས་ཚིག་བཅད་ཟེར་ནས། དེ་འོག་ལས་རིགས་ཁ་ཤས་གཅིག་པ་ཡོང་གི་འདུག་འོང་རིགས་ཁ་ཤས་དེ་ག་རང་བྲིས་ཤག་འདི་བསྐྱར་བཅོས་ཚིག་བཅད་ཟེར་ནས་བྲིས་གནང་རོགས་གནང་། དེ་ཡིན་དུས་དོན་ཚན་དང་པོ་དེ་བརྒྱད་པ་དང་པོ་ཟིན་པ་ཡིན། དོན་ཚན་བརྒྱད་པའི་ཐོག་ལ་བོད་ཀྱི་ཡུལ་མི་དེའི་ཐོག་ལ་སོང་ན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་བརྒྱད་པའི་ནང་གསེས་གསུམ་པ་དང་བཞི་པ་གཉིས་ལ་ཞུ་ཡ་ཡིན། གསུམ་པ་དེ་ལ། བོད་ཀྱི་ཡུལ་མིའི་བཞུགས་སྟངས་ཐོག་ལ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་བཟོ་དགོས་ཟེར་ནས་བྲིས་ཡོད་རེད། ཨ་ནི་ད་ལྟ་རྣམ་པ་ཚོ་གིས་འདི་མར་བཏོན་འདུག་ཨ་ནི་བཞི་པ་ནང་ལ་སྤྱི་འཐུས་ལྷན་ཚོགས་ཀྱིས་བོད་ཀྱི་ཡུལ་མིའི་ཁྲིམས་ལུགས་ཤིག་གཏན་འབེབས་བྱ་རྒྱུ་ཟེར་ནས་གསུངས་འདུག་དེ་ཡིན་དུས་དེ་ལ་ད་དེ་དང་སྔོན་མ་འདྲ་བ་ཅིག་ཡིན་ན་ད་ང་ཚོ་རྟག་པ་རེ་བཞིན་འདི་དང་འབྲེལ་བ་བཏགས་ནས་ཡར་འབྲེལ་བ་བཏགས་མར་འབྲེལ་བ་བཏགས་ནས། བཟའ་ཟླ་གང་ཡང་རུང་བ་ཅིག་ཕྱི་ལོགས་ཡིན་མཁན་དེ་བཟོ་ཐུབ་མ་ཐུབ་སྐོར་ལ་བཤད་དུས་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ལུགས་བཟོས་ཡོད་མ་རེད་ལབ་ཡ་དེ་རྐྱང་རྐྱང་ལབ་བསྡད་དུས། ད་དེ་རིང་རྣམ་པ་ཚོ་གིས་ཨ་ནི་གང་དེ་ལ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་ལབ་ཡ་དེ་མེད་པ་བྱས་པ་དང་འོག་ལ་ཨ་ནི་བོད་ཀྱི་ཡུལ་མིའི་ཁྲིམས་ལུགས་བཟོ་དགོས་ལབ་དུས་དོན་དག་ཁྲིམས་ལུགས་དེ་ལ་བསྟུན་དགོས་ཀྱི་ཡོད་རེད་དང་ཡོད་མ་རེད་ཟེར་བ། གོང་གི་གནས་སྟངས་དེ་ཨ་ནི་དེ་ནང་བཞིན་གྱི་ད་ལྟ་བར་དུ་བོད་ཀྱི་ཡུལ་མིའི་ཁྲིམས་ལུགས་བཟོ་མ་ཐུབ་པའི་གནས་སྟངས་ག་རེ་བྱས་ནས་ཆགས་བསྡད་འདུག་ད་རྣམ་པ་ཚོ་གིས་བཟོ་ཐུབ་ཡག་གི་ཡང་དམིགས་བསལ་གྱི་གདེང་ཚོད་གསར་པ་འདྲ་བོ་ཅིག་བསླེབས་སོང་བས་ཟེར་ནས་དེ་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་བཞི་པ་དེ་ད་གང་བཤད་ཚར་ཏེ་བསྐྱར་ཟློས་བྱེད་ཀྱི་མེད། ངས་རྩིས་ཞུ་ཡ་དེ་དོན་ཚན་བདུན་པའི་ནང་ལོགས་ན། ཡིག་ཕྲེང་གསུམ་པའི་ནང་ལོགས་ན་བོད་རིགས་ཕ་མ་གང་རུང་ལས་རྒྱལ་ཁབ་གཞན་དུ་སྐྱེས་པའི་རིགས་རྣམས་ཀྱང་བོད་ཀྱི་ཡུལ་མིར་ཞུགས་རྒྱུ་གི་ཐོབ་ཐང་ཡོད་ཟེར། བརྒྱད་པ་གཉིས་པ་དེ་ཞུགས་ཆོག་རྒྱུ་ཡོད་ཟེར་ཞུས་ཏེ་མ་འོངས་པ་ཚིག་བྲིས་བཞག་དེ་བརྒྱད་པ་གཉིས་པ་དེ་རང་འཇགས་འགྲིག་བསྡད་ཡོད་རེད་ཞུ་ཡ་ཡིན། བརྒྱད་པ་གསུམ་པ་དེ་ཁོང་ཚོ་འདས་ཚིག་བྲིས་བཞག་འདུག་ད་ལྟ་འདི་གི་ཐོབ་ཐང་དེ་མ་འོངས་པ་ཞུགས་ཆོག་ཞེས་པའི་སྐད་ཆ་བཤད་གི་རེད་མ་གཏོགས་འགྲོ་ཚར་བ་ལ་སྐད་ཆ་བཤད་གི་ཡོད་མ་རེད། དེ་ཚང་མ་དེ་མ་འོངས་པའི་ཚིག་ཡོངས་སུ་རྫོགས་པ་དེ་འདི་ནང་ལོགས་ལ་འདས་ཚིག་རྐྱང་རྐྱང་བྲིས་བཞག་འདུག་དེ་སྔས་མ་དེ་ཚོ་ཏག་ཏག་འགྲིག་བསྡད་ཡོད་རེད། མ་འོངས་པའི་ཚིག་ཞུགས་ཟེར་ག་ཤ་ཤི་ག་ཞུགས་དེ་མ་འོངས་པའི་ཚིག་དེ་འགྲིག་བསྡད་ཡོད་རེད། ད་ལྟ་བརྒྱད་ཚིག་གསར་པ་ནང་ལོགས་ལ་ཚིགས་བཅད་གསར་པ་ནང་ལོགས་འདས་ཚིག་བྲིས་བཞག་འདུག་ཤ་ཤི་ག་ས་ཞུགས་བྲིས་ནས། གལ་སྲིད་དེ་ནི་འཛུལ་ཞུགས་ཞེས་པའི་ཚིག་ཡོད་ན་དེ་མིང་ཚིག་རེད། མིང་ཚིག་ཡིན་དུས་འདེམས་པ་ད་ལྟ་དེ་ལ་ལྟ་དགོས་མ་རེད། དེ་ཡིན་དུས་ད་དུས་དེ་དཔེར་ན་བྱ་དགོས་རྒྱུ་ཟེར་ན་མ་འོངས་པ་བྱ་དགོས་རྒྱུ་རེད་ལ། འོ་བྱེད་དགོས་རྒྱུ་ཟེར་ད་ལྟའི་ཚིག་ད་མ་འོངས་པ་དང་ད་ལྟའི་ཚིག་འཁྲུལ་བསྡད་ཡ། འདས་ཚིག་དང་མ་འོངས་པ་འཁྲུལ་བསྡད་མང་པོ་ཞིག་འགྱུར་བ་བཏང་བཞག་འདུག་དེ་ཚོ་རང་འཇགས་བཞག་ན་འགྲིག་གི་འདུག་ཞུ་ཡ་ཡིན། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་བརྒྱད་པ་གི་མི་གའི་གསུམ་པ་འདི་ནང་ལ་ད་བསྐྱར་བཅོས་ཚིག་ཅིག་ཀློག་ཆོག་པ་བྱས། རྒྱལ་ཁབ་གཞན་གྱི་ཡུལ་མི་གིས་བོད་ཀྱི་ཡུལ་མི་མཉམ་དུ་ལུགས་མཐུན་གྱི་གཉེན་སྒྲིག་བྱས་ཏེ་མུ་མཐུད་ལོ་5་ལས་བརྒལ་བ་ནང་བོད་ཀྱི་ཡུལ་མི་ཞུགས་འདོད་ཡོད་ཚེ་ཞུགས་ཆོག་ད་དེ་ལབ་དུས་ཙམ་པ་དྲི་བ་ག་རེ་ལབ་ན། ད་ང་ཚོ་བོད་པ་མི་སུ་ཡིན་ན་སོ་སོ་ལ་ཕ་ཡུལ་ཅིག་ཡོད་རེད། ཆོལ་ཁ་ཅིག་ཡོད་རེད། ད་བོད་པ་མི་གཅིག་དང་ཨ་རིའི་མི་གཅིག་ནི་བུ་ཡིན་ན་བུ་མོ་ཡིན་ན་གཉེན་སྒྲིག་བྱས་པ་ཡིན་ན། ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་མ་འོངས་པ་ད་དཔྱ་ཁྲལ་ལག་དེབ་ནང་ལ་ཨ་རི་གི་མི་དེ་ལ་ཕ་ཡུལ་ག་རེ་བྲིས་ཀྱི་རེད། ཆོལ་ཁ་ག་རེ་བྲིས་ཀྱི་རེད། ཨོ་དེ་ག་འདྲ་སེ་བྲིས་ཀྱི་རེད་ཅེས་ཞུ་ཡ་ཡིན། སྤྱི་འཐུས་དབུ་དཀར་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཀྱི་དོན་ཚན་བརྒྱད་པ་འདི་སྒང་ལ། བརྒྱད་པའི་གསུམ་པ་འདི་ནང་ལ་ད་ལྟ་རྣམ་པ་ཚོ་གི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གིས་ལོ་གསུམ་འདི་ལོ་ལྔ་བཟོས་གནང་འདུག་བ། འདི་ཡི་རྒྱུ་མཚན་འདི་ག་རེ་ཡིན་ན་བཀའ་འདྲི་ཞུ་ཡ་དང་། ད་ག་ནང་བཞིན་བཞི་པའི་གི་སྒང་གི་འགོ་བརྗོད་འདི་མར་བཀོད་གནང་འདུག་བ། གོང་གསལ་དོན་ཚན་ལག་ལེན་དུ་བསྟར་ཆེད་ལབ་དུས། ད་ལབ་དུས་ལག་ལེན་བསྟར་ཡ་རེད། བསྟར་ཡ་ཆེད་དུ་ལོ་ལྔ་འདི་ཡར་སྤར་རེད། ཡང་མ་བསྟར་ཡ་ཆེད་དུ་ལོ་ལྔ་འདི་ཡར་སྤར་རེད། འདི་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དོན་ཚན་བརྒྱད་པ་གི་གསུམ་པ་འདི་ད་དྲི་བ་ཕྱེད་ཀ་ཅིག་ངའི་བསམ་བློ་ནང་ཡོད་པ་འདི་ཕྱག་སྦྲེལ་སྤྱི་འཐུས་ཅིག་ཕུལ་ཚར་སྟེ་ཡོད། འདི་ལྷག་མ་ཕྱེད་ཀ་དེ་ཞུས་ཆོག་ཞེས་ཞུ་ཡ་ཡིན། ད་ལྟ་བསྐྱར་བཅོས་སྲིད་བྱུས་འདིའི་ནང་ལོགས་ལ་ཡ་ད་མུ་མཐུད་ལོ་ལྔ་ལས་བརྒལ་བ་རྣམས་བོད་ཀྱི་ཡུལ་མིར་བཞུགས་འདོད་ཡོད་ཚེ་བཞུགས་ཆོག་ཟེར་ཏེ། ད་བཞུགས་པ་ལ་དཀའ་ངལ་གལ་ཆེ་ཏོག་པོ་མ་རེད། དེ་ལས་མ་འོངས་པ་ལ་ཡ་ད་འདི་འདྲ་བའི་གི་དོ་བདག་དེ་ལ་དེབ་ལྗང་ཁུ་རག་གི་ཡོད་པ་དེ་གཏན་འཁེལ་རེད། དེབ་ལྗང་ཁུ་རག་པའི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་ཕལ་ཆེར་སྲིད་སྐྱོང་ལས་ལངས་ཆོག་མདོག་ཁ་པོ་རེད། སྤྱི་འཐུས་ལས་ལངས་ཆོག་མདོག་ཁ་པོ་རེད། ག་རེ་ནས་བྱེད་ཐུབ་མདོག་ཁ་པོ་རེད་བ། ད་འདི་གི་ཐོབ་ཐང་དེ་སྤྲད་དགོས་བྱེད་ཀྱི་རེད་བ། འདི་གི་ད་ཨིན་ཇི་ནང་མ་ཞུས་ནས་future consequences་དཔལ་ལྡན་ཚོགས་གཙོ་རེད། འདི་ལ་ཡ་ག་འདྲས་འགྲོ་ཞིག་ཡོང་སྲིད་རེད། ཚད་བརྒལ་རག་ཡོད་ན་མེད་ན། ག་རེ་ཟེར་ན་རྒྱལ་ཁབ་མང་པོ་ཅིག་འགྲོ་ལུགས་ལྟ་ནས་བཟོས་པ་རེད་བསམ་གྱི་འདུག་རེད་བ། ཡིན་ནའི་རྒྱལ་ཁབ་མང་པོ་ཅིག་ལ་ཁ་ཡོད་ལབ་པ་ཡིན་ན་ཁ་ཤས་ཡང་གྲོས་ཚོགས་འཐུས་མི་བྱེད་པ་ལ་དཀའ་ངལ་མེད་དེ་ངེས་ཡིན་པ་ཅིག་ལ་ཡ། ཡང་རྒྱལ་ཁབ་གཞན་པ་གི་མི་སེར་ཡིན་དེ་འགྱོ་འགྲོ་བ་དང་། ཡང་རྒྱལ་ཁབ་གཞན་པ་ལ་སྐྱེ་སྐྱོ་ཡིན་ན་ཡང་དེ་འདྲས་ཅིག་བྱེད་མི་ཆོག་ཟེར་གི་ཡང་ཁོ་ཁོ་ཐག་ལ་ཡང་ཆ་རྐྱེན་མང་པོ་ཞིག་ཡོད་རེད། དེ་རྒྱལ་ཁབ་ཁ་ཤས་ལ་ཡང་དཔོན་པོ་བྱེད་ཀྱི་བྱེད་ཀྱི་དཔོན་པོ་ནས་མར་དགོངས་པ་ཞུ་དགོས་ཁེལ་དང་གནས་སྟངས་མང་པོ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་མ་འོངས་པའི་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་དེ་ལ་ཡང་དཀའ་ངལ་ག་གེ་སེ་འཕྲད་ཀྱི་ཡོད་མེད་དེ་དགོངས་པ་བཞེས་བྱུང་ཡོད་ན་ཟེར་ཞུ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ལུགས་མཐུན་གྱི་གནས་སྒྲིག་བྱས་ན་ལོ་ལྔ་བརྒལ་ན་བོད་ཀྱི་ཡུལ་མིར་བཞུགས་ཆོག་ལབ་ཡ་དེ་ལ། ཨ་ནི་ལུགས་མཐུན་གྱི་གནས་སྒྲིག་བྱས་ན་ལོ་ལྔ་ལོ་བདུན་གྱི་རྗེས་ལ་བཟའ་ཚང་ཁ་ཁ་ཆགས་ན་ཨ་ནི་བོད་ཀྱི་ཡུལ་མི་འདི་ཐོབ་ཐང་ཚུར་འཕྲོག་གི་རེད་དམ་མ་རེད། འདི་གཅིག་དང་། ཨ་ནི་འདི་གི་བོད་ཀྱི་ཡུལ་མི་གི་ཐོབ་ཐང་ལེན་དགོས་པ་ན་འོས་ཤོག་ཏུ་བླུགས་དུས་ཙམ་པ་ཆོལ་ཁ་གསུམ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་ག་བ་ཁོངས་ལ་འཛུལ་གི་རེད་ཟེར་དེ་བཀའ་འདྲི་ཞུ། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ཚོགས་ཆུང་ངོས་ནས་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་འདི་ད་ལྟ་དོན་ཚན་བརྒྱད་པ་དང་འབྲེལ་བའི་སྐོར་ནས་དགོངས་ཚུལ་དེ་འདྲའི་བཀའ་འདྲི་གནང་མཁན་དང་དེ་འདྲའི་གསུང་མཁན་ཁ་ཤས་ཤིག་བྱུང་སོང་། ངས་རིམ་པ་ཅན་དུ་ཞུ་ཡ་ལ་ཡ། དང་པོ་དེ་ལ་འདི་ནི་ཚིག་གི་ནང་ལ་བཞུགས་དང་བཞུགས་ཀྱི་སྐོར་ལ་ཅིག་གསུངས་སོང་། སྤྱིར་བཏང་དེ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཐེངས་25་པའི་སྐོར་ལ་བགྲོ་གླེང་ཧ་ཅང་མང་པོ་བྱུང་ཡོད་རེད། ཡིན་ན་ཡང་དཀྱིལ་མ་ཞིག་ལ་སླེབས་ཚར་རྗེས་ལ་ཚིག་གྲུབ་ཚང་མ་གཅིག་གྱུར་མ་བྱུང་བའི་རྒྱུ་མཚན་ཞིག་གི་ཐོག་ནས་གང་ལྟར་སྐབས་དེ་དུས་ཀྱི་ཚིག་སྦྱོར་བྱེད་རྒྱུ་མང་ཆེ་བཞུགས་རེད། ངོ་མ་བཅའ་ཁྲིམས་ད་ལྟ་བཞུགས་སྔོན་འཇུག་ཡོད་རྒྱུ་དེ་རེད། དེ་གི་ལྷག་བསྡད་རྒྱུ་ནང་ལོགས་ཚང་མ་བཞུགས་རེད། དེ་ད་ལྟའི་དུས་ཚོད་ལ་བཅའ་ཁྲིམས་ནང་ལོགས་ལ་བཞུགས་དང་བཞུགས་གཉིས་ཆ་ཡོད་རེད། དང་པོ་དེ་ལ་གཅིག་གྱུར་ཡོང་བ་ཆེད་དུ་ཡིན་ཞེས། དེ་ནས་གཉིས་པ་དེ་ལ་བཞུགས་ལབ་ཡོང་ཙམ་པ་ལ་གང་ཟག་གཞན་ཅིག་དེའི་ནང་ལ་ཡར་བཞུགས་ཡ་ཟེར་དུས་ཙམ་པ་ལ་བཞུགས་མཁན་གང་ཟག་ཁ་ཁ་སྟོན་དགོས་རེད། བཞུགས་ལབ་ཡ་དེ་རང་ངོས་ནས་རེད། ང་ཚོགས་འདུ་ལ་ཞུགས་ཀྱི་ཡིན་ཟེར་མ་གཏོགས་ང་ཚོགས་འདུ་ལ་བཞུགས་ཡ་ཡིན་ཟེར་ནས་སོ་སོ་རང་ངོས་ནས་བཤད་དགོས་མ་རེད། འདི་ཐོབ་ཐང་དེའི་ཐོག་ནས་བཤད་དུས་འདི་གི་ཚིག་གི་དག་ཆ་དེ་ཏག་ཏག་བསྡད་ཡོད་རེད་ཟེར་དེ་བཤད་གཅིག་ཡིན། དེ་ནས་དེ་ན་འདྲ་བའི་གཉིས་པ་གཅིག་ལ། ནང་གསེས་གསུམ་པ་དེ་རེད། ད་དེ་དང་འབྲེལ་ནས་ད་གསུམ་པ་བཞི་པ་གཉིས་ཆ་གི་ཆ་ནས་དོགས་འདྲི་ཁ་ཤས་ཅིག་ཕེབས་ཡོད་རེད། དེ་ཡིན་དུས་འདི་གི་རྒྱབ་ལྗོངས་གཙོ་བོ་འདྲ་དེ། ད་ལྟ་ཡན་ཆོད་ལ་ཞུགས་མ་ཐུབ་པའི་གནས་སྟངས་ཚོགས་ཆུང་ཐེངས་མ་གཉིས་ཙིག་རེད། ང་ཚོ་གིས་ད་ལྟ་ངོ་མ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཚོགས་མི་རྣམ་པ་ལྔ་ལ་ཚང་མ་ཡིག་ཐོག་ནས་དྲི་བ་གནང་བསྡད་ཡོད། དེ་ཡིན་དུས་ངོ་མ་ཚོགས་ཆུང་གཉིས་ཙིག་ནས་གཅིག་ནང་ལ་ང་བསྡད་ཡ་བྱུང་། དེའི་སྔོན་ལ་ཚོགས་ཆུང་གཅིག་ཙིག་རེད། ང་ཚོ་ད་ཚོགས་ཆུང་གི་སྙན་ཐོ་དེ་སླེབས་ཡོད་མ་རེད་དེ། ཡིན་ནའང་སྐབས་དེ་དུས་གནས་སྟངས་མང་པོ་ཞིག་ལ་བལྟས་ནས་དེ་གི་གནས་ཚུལ་བྱུང་། སྐབས་དེ་དུས་ཀྱི་ད་རྒྱུ་མཚན་དཀའ་ངལ་མང་པོ་ཞིག་སོང་ཉེན་འདུག་ཡིན་ན་ད་འདི་ཚོ་ཚང་མ་ང་ཚོ་དེ་ལ་ཁེ་ཞུ་དགོས་ཡག་གི་གནས་སྟངས་ཁེ་ཆགས་མ་སོང་། དེ་འདྲ་ཞིག་རེད། ཡིན་ན་ཡང་དོན་དག་དངོས་པོ་དེ་ང་ཚོའི་ཁྲིམས་ལུགས་ཅིག་བཟོ་དགོས་ཡ་དེ་ཡིན་གཅིག་མིན་གཅིག་གི་ནང་གསེས་གསུམ་པ་གཅིག་པུ་ཆེད་དུ་མ་རེད། ད་ལྟ་བོད་ཀྱི་ཡུལ་མིའི་ཁྲིམས་ལུགས་ཅིག་བཟོ་དགོས་ཡ་དེ་ནང་གསེས་གསུམ་པ་གཅིག་པུ་ཆེད་དུ་མ་རེད། འདི་ནང་གསེས་དང་པོ་གཉིས་པ་གསུམ་པ་ཚང་མ་དང་དེ་གི་ཁྲིམས་ལུགས་འདི་འབྲེལ་བ་ཡོད་རེད། དེ་འདི་ད་ལྟ་ནང་གསེས་གསུམ་པ་དེ་གཅིག་པུ་ལ་བོད་ཀྱི་ཡུལ་མིའི་ཁྲིམས་ལུགས་ཅིག་བཟོ་དགོས་ཟེར་དེ་ལ་བསྟུན་བཞག་པའི་གནས་སྟངས་དེ། ཁོ་སྐབས་དེ་དུས་དམ་པོ་བྱས་ནས་བཞག་བཞག་པའི་གི་གནས་སྟངས་ཅིག་རེད་དེ་རེད། དེ་དེ་ཡིན་ན་ཡང་ང་ཚོ་གི་སྤྱི་ཡོངས་ཀྱི་ཁྲིམས་ལུགས་དེ་བཟོ་དགོས་ཀྱི་མི་འདུག་ཟེར་ནས་བཤད་ཀྱི་ཡོད་མ་རེད། ཡིན་ན་ཁྲིམས་ལུགས་བཟོས་ཚར་རྗེས་ལ་ལག་ལེན་བསྟར་ཆེད་དུ་ཡིན་པ་གསལ་པོ་ཞིག་ཡིན་ཙང་དེ་གི་ཚིག་དེ་ཕར་འཐེན་བཞག་པའི་གནས་སྟངས་ཅིག་ཡིན། ད་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་ཆེ་ཤོས་དེ་ང་ཚོ་ག་རེ་ལ་བསམ་བློ་བཏང་ཡོད་རེད་ལབ་ན། ད་ལྟའི་དུས་ཚོད་ལ་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ། བོད་ཀྱི་ཡུལ་མི་དང་ལུགས་མཐུན་གཉེན་སྒྲིག་བྱས་བཞག་རྒྱུ་ཧ་ཅང་མང་པོ་ཡོད་རེད། ང་ཚོ་གི་སྐབས་རེ་ཚོགས་འདུ་ཚོགས་དུས་ཙམ་པ་ལ་ཕ་གིའི་སྒོ་ནས་ཡི་གེ་བྲིས་ནས་མི་500་600་དེ་འདྲའི་གི་ས་ཡིག་བརྒྱབ་ནས་ཡི་གེ་བྲིས་ནས་དེ་འདྲའི་སྔ་རྗེས་སུ་བྱུང་བསྡད་སོང་། བྱས་ཙང་ དེ་འདྲ་ཡིན་དུས་ཁོ་ཚོ་ལ་གནས་སྟངས་ཀྱི་ཐོག་ནས་ཅིག་ང་རང་ཚོ་གི་བོད་ཀྱི་ཡུལ་མི་གི་ཐོབ་ཐང་དེ་རག་དང་མ་རག་གི་གནས་སྟངས་དེ་འདྲའི་ཆགས་བསྡད་རྒྱུ་མང་པོ་འདུག་ཧི་མ་ལ་ཡའི་རི་རྒྱུད་དང་མཉམ་དུ་གཉེན་སྒྲིག་བྱས་བཞག་པའི་གནས་སྟངས་དེ་འདྲའི་གི་དཀའ་ངལ་འཕྲད་བསྡད་རྒྱུ་གནས་སྟངས་མང་པོ་ཡོད་རེད། དམིགས་ས་གཙོ་བོ་དེ་ཡིན། དེ་ནས་ད་ག་ནང་བཞིན་གྱི་གཞན་གཅིག་ལ་ག་རེ་བྱས་ནས་ལབ་དེ། ལོ་3་དང་5་ལ་ག་རེ་བྱས་ནས་བཟོས་རེད། དེ་ཡིན་དེ་གོང་དུ་དོགས་པ་གསུངས་པ་དེ་དང་གཅིག་པ་གཅིག་རྐྱང་རེད་ཅེས་རེད། ག་རེ་བྱས་ནས་ལབ་དེ། ད་དེང་སང་གཉེན་སྒྲིག་བྱས་ནས་གཉེན་འཐོར་བྱེད་མཁན་མང་པོ་ཞེ་པོ་ཡོད་དེ། ལོ་5་བར་བསྡད་བཞག་ན་ག་ལ་གང་འཚམ་ཞིག་བརྟན་པོ་ཆགས་འགྲོ་ཡོད་པ་ཞིག་ལ་ང་ཚོས་ངོས་འཛིན་བྱས་ནས་ལོ་ཚོད་3་དང་5་ལ་སྤར་དགོས་པའི་རྒྱུ་མཚན་དེ་དེ་ཡིན། དེ་རེད། དེ་ནི་ད་ག་ནང་བཞིན་གྱི་དེ་འདྲའི་ཡོན་ཏན་ད་ལྟ་ཁོ་རང་གི་བོད་ཀྱི་ཡུལ་མི་གི་ཐོབ་ཐང་རག་ཚར་རྒྱུ་ཞིག་གིས་ཁོ་རང་ལ་ཆོལ་ཁ་ག་རེ་བྲི་དགོས་རེད། ད་ག་ནང་བཞིན་ལུང་ཚན་ག་རེ་བྲི་དགོས་ལབ་དུས་དེའི་གི་སྟོབས་ཀྱིས་གི་ཁོ་རང་གཉེན་སྒྲིག་བྱེད་ས་དེ་ག་རེ་ཡིན་ན་དེ་བྲི་དགོས་ཀྱི་རེད། ཁོ་རང་དེ་ལ་བརྟེན་ནས་བོད་ཀྱི་ཡུལ་མི་ཆགས་བསྡད་རེད་མ་གཏོགས་པའི་གི་དེ་མ་ཡིན་པའི་སྤྱིར་བཏང་ཁོ་རང་ཕ་གི་ལ་སྐྱེ་རྒྱུ་ཡུལ་མི་ཞིག་ཁྱོད་རང་ང་ཚོ་བོད་པ་བཟོ་ཆོག་མི་ཆོག་སྐད་ཆ་དེ་མ་རེད། ཁོ་རང་གཉེན་སྒྲིག་བྱེད་ས་དེ་ག་བ་ཡིན་ན་དེ་རང་ལ་བརྩི་དགོས་ཀྱི་རེད་མ་གཏོགས་དེ་ནི་གཞན་གཅིག་གི་ཁོངས་སུ་རྒྱག་པ་གལ་ཡོད་མ་རེད། དོན་དག་གཅིག་དེ་ཡིན། དེ་ནས་ཆོལ་ཁ་དང་ལུང་ཚན་ལོ་3་དང་5། དེ་ནས་ད་ལྟའི་དུས་ཚོད་ལ་ང་ཚོ་གི་ཁྲིམས་ལུགས་དེ་བཟོ་དགོས་ཡག་གི་དེ་ལ་བབ་ཡོད་པ་དང་བཟོ་ཐུབ་ཀྱི་ཡོད་པ་གི་གནས་སྟངས་ཅིག་མཐོང་སོང་བ་ཟེར་དེ་གནད་འགག་ཆེན་པོ་རེད། དེ་ང་ཚོ་གི་དམིགས་བསལ་གྱི་དེ་འདྲ་གལ་མ་མཐོང་ཙང་། ད་ལྟའི་གནས་སྟངས་ཀྱི་ལ་ང་ཚོ་དེ་དགོས་མཁོ་ཧ་ཅང་གི་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་མེད་དེ་བཤད་ཚོད་ཐུབ་ཀྱི་མི་འདུག་ཡིན་ན་ཡང་རྦད་དེ་ཕྱིར་འཐེན་མི་བྱེད་ཡ་དེ་ཡང་དང་པོ་འདི་བཟོ་ཡག་གི་རྒྱུ་མཚན་གྱི་ཐོག་ནས་བཟོས་ཡིན་ཙང་ང་ཚོས་བཞག་ཡོད། ཡིན་ན་ནང་གསེས་གསུམ་པ་དེ་གཅིག་པོ་ལ་དེ་སྦྱར། གཞན་དག་ཚང་མ་ལ་དེ་སྦྱར་མི་དགོས་ཡག་གི་གནས་སྟངས་དེ་བྱས་ན། དེ་མ་འགྲིག་པའི་གནས་སྟངས་ཆགས་བསྡད་ཤག་ཟེར་དེ་ཡིན་མ་གཏོགས། ད་ལྟའི་གནས་སྟངས་ཀྱི་ཆ་ནས་ང་རང་ཚོ་གི་ཅིག་བཟོ་ཆོག་ཆོག་དང་དེ་འདྲའི་གི་གནས་སྟངས་ཅིག་རེད་མི་འདུག་ཡིན་ན་ད་དོགས་པ་དེ་སྣ་ཚོགས་རེད། དེ་སྒང་ལ་འདྲ་མི་འདྲ་མང་པོ་ཞིག་གསུང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་ཚང་མ་འདི་ལ་སྤུངས་ནས་དགོས་མཁོ་ཆེན་པོ་ཞིག་གང་མི་འདུག་ལ། དེ་འདྲ་ཞིག་རེད། གཙོ་བོ་དེ་གཏན་འབེབས་ག་འདྲ་གནང་ཡིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་འགན་དབང་རེད། བྱས་ཙང་དེ་ཡིན་དུས་དེ་ང་ཚོའི་བསམ་བློ་བཏང་སྟངས་དེ་དེ་ཡིན། དེ་ནས་ལོ་5་གི་རྗེས་ལ་གཉེན་འཐོར་སོང་ན། དེ་ནི་ག་རེ་བྱེད་ཀྱི་རེད་ཟེར་ཡ་ཞིག་དྲི་བ་ཞིག་བཏང་སོང་། ད་དེ་ཚོ་དྲིས་ཏེ་དྲང་མོ་བཤད་ན་ང་ཚོ་གིས་དེའི་རྗེས་ནས་ཁོ་རང་ཚུར་འཕྲོག་ཡ་ཡོད་པ་དེ་དེ་འདྲའི་བསམ་བློ་གང་ཡང་བཏང་མེད། དེ་གོ་བསྡུར་གྱི་དྲང་མོ་བཤད་ན་གལ་བྱུང་མ་སོང་། ཁོ་རང་ཚོ་སྤྲད་ཚར་བའི་རྗེས་ལ་ཁོ་རང་མུ་མཐུད་བྱས་ན་དེ་རེད། དེ་ཡིན་དུས་དེ་མ་གཏོགས་པའི་གི་ཁོ་རང་བོད་ཀྱི་ཡུལ་མི་ཆགས་ཚར་བའི་རྗེས་ལ་ཁྱོད་ད་ཁ་ཁ་ཆགས་སོང་། ང་ཚོས་དེ་གི་ཐོབ་ཐང་ཚུར་འཁྱེར་ཤོག་ལབ་དེ་འདྲའི་ང་ཚོ་ཚོགས་ཆུང་ནང་གོ་བསྡུར་མ་བྱུང་ཟེར། ད་གང་ཡིན་པ་དེ་ཤེས་དགོས་རྒྱུ་མཚན་དེ་ཡིན། དེ་ཡིན་དུས། ད་ག་ནང་བཞིན་གྱི་ད་རྒྱལ་ཁབ་གཞན་གྱི་གནས་ལུགས་ཀྱི་ནང་ལོགས་ལ་དཔེ་བཞག་ན་ཨ་རི་འདྲ་ཞིག་ན་ལུང་པ་དེ་ལ་སྐྱེ་རྒྱུ་དགོས་ཡག་གི་གནས་སྟངས་དང་དེ་འདྲའི་གི་སྐད་ཆ་ཡོད་བསྡད་པ་ཞིག་རེད་ཤག་ང་ཚོ་གི་སྲིད་འཛིན་འདྲ། ཡིན་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ཤིག་ཡིན་དུས་ང་རང་ཚོ་ལུང་པ་སྐྱེ་ཟེར་ཡག་གི་སྐད་ཆ་དེ་བཤད་ས་ཡོད་མ་རེད། ང་ཚོ་སྐྱེ་ས་ཡོངས་རྫོགས་པ་འཛམ་བུ་གླིང་ས་ཆ་ག་ས་གང་ཡིན་དུས་དེ་འདྲའི་གི་དཔེ་ལྟ་ནས་ང་ཚོ་བཤད་ཐུབ་ཡག་གི་གནས་སྟངས་དེ་བྱུང་མ་སོང་། དེ་འདྲ་ཡིན་དུས་ད་ལྟའི་གནས་སྟངས་ལ་བལྟས་ན་ང་ཚོ་དེ་འདྲའི་གི་དོགས་པ་བྱས་ནས་ད་ང་ཚོ་གི་རྒྱལ་ཁབ་ཀྱི་ཅིག་ཆབ་སྲིད་ཀྱི་དབང་ཆ་ཆ་ཚང་དེ་གི་ཟིན་འགྲོ་ས་རེད་བསམ་ཡག་གི་དོགས་པ་དེ་འདྲ་གི་མཐོང་མ་སོང་ཟེར། ང་ཚོའི་ངོས་ནས་དེ་འདྲ་ཡིན་དུས་ཙམ་པ་ལ་དེའི་ཐོག་ནས་ང་ཚོ་གི་བསམ་བློ་བཏང་སྟངས་རྒྱབ་ལྗོངས་དེ་འདྲ་འདྲ་ཞིག་ཡིན། དེ་ནས་ལྷག་མ་དེ་འདྲ་ཡོད་ན་ཕྱག་སྦྲེལ་ང་ཚོའི་ཚོགས་ཆུང་གི་ཚོགས་མི་རྣམ་པ་ག་ལན་འདེབས་གནང་རེ་ཞུ། ད་ལྟ་སྤྱི་འཐུས་གཉིས་ལྷག་སྟེ་དེའི་རྗེས་ལ་ཚོགས་ཆུང་གི་ཚོགས་མི་གཉིས་ཀྱིས་ཕྱག་བཅར་གནང་སོང་། དེ་རྗེས་ལ་གསུང་རོགས་གནང་ཟེར་ཞུ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཚིག་དེ་ཁོ་ན་རེད། མ་འོངས་པ་དང་འདས་ཚིག་དེ་སྤྱིར་བཏང་བསྐྱར་བཅོས་ཐེངས་25་པ་ལ་ཞུས་པའི་བགྲོ་གླེང་བྱས་རེད། སྐབས་དེ་དུས་ཀྱི་དེ་ནས་རང་ངོས་ནས་ཞུས་ཆོག་པ་དེ་ལ་དྲི་མ་ཤེས་ནས། འདས་ཚིག་དེ་ལྷག་མ་འོངས་པ་དང་ལྷག་དེ་འདས་ཚིག་དེ་ག་རེ་ཅན་ཆགས་དེ་རེད། སྐབས་དེ་དུས་དེ་ཚོ་གི་བརྡ་སྤྲོད་རིག་པའི་གཞུང་ལུགས་ལ་མི་མཐུན་པ་བཞག་བཞག་རེད་པས་དྲི་བ་གཅིག་དེ། གཉིས་ནས་བརྡ་སྤྲོད་རིག་པའི་གཞུང་ལུགས་ལ་རང་ངོས་ནས་འདས་ཚིག་བྲི་དགོས་ལ་ར་དང་གཞན་ངོས་ནས་མ་འོངས་པ་བྲིས་པ་གཞུང་ག་བ་འདུག་ཟེར་གཅིག་དེ། ང་ཚོ་བརྡ་སྤྲོད་རིག་པའི་གཞུང་ལུགས་ལ་མ་འོངས་པ་མ་འོངས་པའི་ཚིག་བེད་སྤྱོད་གཏོང་གི་རེད། འདས་པ་ལ་འདས་པའི་ཚིག་བེད་སྤྱོད་གཏོང་གི་རེད། ད་ལྟ་འདི་ཚིག་གསལ་པོ་དང་ང་ཚོ་ཚང་མ་མིག་ཁྲ་ལམ་མེ་མཐོང་བསྡད་ཡ་དེ། བོད་ཀྱི་ཡུལ་མིས་ཞུགས་རྒྱུ་ཐོབ་ཐང་ཡོད། ལོ་5་ཡིན་ན་འདྲ་སུ་ཡིན་ན་ག་རེ་ཡིན་ན་སོ་སོ་བོད་མི་ལ་ཞུགས་ཆོག་དང་མ་འོངས་པ་སྐད་ཆ་བཤད་དགོས་པ་མ་གཏོགས་འདས་ཚར་བའི་སྐད་ཆ་བཤད་དགོས་པ་མ་རེད། རང་ངོས་གཞན་ངོས་གང་ཡང་བཤད་དགོས་ཡོད་མ་རེད། བརྡ་སྤྲོད་རིག་པའི་གཞུང་ལུགས་གཞི་བཞག་བྱས་ན། བརྡ་སྤྲོད་རིག་པའི་གཞུང་ལུགས་གཞི་ང་བྱས་ཚར་དུས་ད་རེས་རང་ངོས་ནས་ཞུགས་ཞེས་པའི་དེ་འདས་ཚིག་བྲི་ཆོག་པ་ཞིག་དང་། གཞན་ངོས་ནས་ཞུགས་ཟེར་གྱི་དེ་མ་འོངས་པ་བྲི་ཆོག་པ་ག་བ་འདུག་བསྐྱར་བཅོས་ཐེངས་25་པ་ལ་བགྲོ་གླེང་ཞེ་པོ་གནང་ཡོད་རེད་ལགས་སོ། སྐབས་དེ་དུས་ག་རེ་དེ་འདི་རང་ངོས་ནས་དང་གཞན་ངོས་ཟེར་གྱི་དེ་གི་འདས་ཚིག་དང་མ་འོངས་པ་བྲི་མ་ཤེས་པ་སུ་ལྷག་དེར་སྐབས་དེ་དུས་བསྐྱར་བཅོས་ཚོགས་འདུ་རིམ་པ་བྱས་དང་འབྲེལ་བའི་ཐོག་ནས་དྲི་བ་མང་པོ་བཏང་འདུག་དེ་ཚོ་འདི་འདས་ཚིག་བྲི་གི་རེད་གསུངས་སོང་བས། དེ་ཚོས་གསུངས་ཡོད་ན་ངས་ལགས་སོ་ཞུ་ཡ་ཡིན། དེ་མ་ཡིན་པའི་གི་འདི་ནི་རང་ངོས་གཞན་ངོས་ཟེར་བའི་ཚིག་ཡོད་མ་རེད། ཡིན་ན་རྒྱུ་མཚན་གཉིས་ནང་ནས་གཅིག་དེ་འདྲ་བོ་འདྲ་བོ་རེད། སྤྱིར་བཏང་འདི་སྒྲིག་གཞི་ནང་ལ་ཞུགས་ཞུགས་གཉིས་ཆ་བྲིས་འདུག་ཡིན་ནའི་གཅིག་གྱུར་ཡོང་བའི་ཆེད་དུ་བྲིས་ཟེར་གྱི་དེ་ཡང་ འབྲི་བདེ་པོའི་བཟོ་འདྲ་བོ་རེད། གཅིག་གྱུར་ཡོང་བའི་ཆེད་ལ་འདི་འདྲ་བྲིས་ཆོག་གི་རེད། ཡིན་ནའི་གཉིས་པ་དེ་རང་ངེས་གཞན་ངེས་སྒོ་ནས་བྲིས་ཆོག་པ་བྱས་ཏེ་རྒྱུ་མཚན་རྟགས་སྣང་དང་འབྲེལ་བའི་ཐོག་ནས་གསལ་བཤད་བྱས་སོང་། དེ་བརྡ་སྤྲོད་རིག་པའི་དང་མ་མཐུན་པ་ཞིག་རེད། དེ་ནི་འདི་རང་འཇགས་བཞག་དགོས་འདུག་འདི་མ་འོངས་པ་ཚིག་འགྲིག་བསྡད་ཡོད་རེད་མ་གཏོགས་འདི་ཚིག་འགྲིག་གི་མི་འདུག་ཟེར། ཚིག་ཐག་ཆེན་པོའི་ཐོག་ཏུ་བརྡ་སྤྲོད་རིག་པའི་གཞུང་ལ་དཔང་དུ་བཞག་པའི་ཐོག་ནས་བཤད་ཀྱི་ཡོད་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དོན་ཚན་གསུམ་པ་དེའི་ནང་ལ་ཞུ་གི་ཡིན། ད་ལྟ་རྒྱལ་ཁབ་གཞན་གྱི་ཡུལ་མི་བོད་ཀྱི་ཡུལ་མི་དང་མཉམ་དུ་ལུགས་མཐུན་གཉེན་སྒྲིག་བྱས་ཏེ་མུ་མཐུད་ལོ་5་ལབ་ཡ་དེ་དེའི་ཐོག་ལ་ད་ལྟ་སྤྱི་བཏང་འགྲེལ་བཤད་བྱས་ཏེ་བསྐྱངས་སོང་། དེ་ནི་འདི་ང་ཚོ་ག་རེ་ཟེར་ན། ད་དཔེར་ན་ཡུལ་མི་གཞན་དག་ཅིག་མཉམ་ལ་ཆང་ས་བརྒྱབ་ནས་ད་དཔེར་ན་ལོ་5་ཡིན་ན་ག་རེ་ཁྱད་པར་མི་འདུག་གང་ལྟར་ཆང་ས་བརྒྱབ་ནས་ཨ་ནི་དེ་གཉེན་སྒྲིག་དེ་འཐོར་ནས་དེ་ཡུལ་མི་གཞན་པ་དེ་གིས་ཡུལ་མི་གཞན་པ་ཅིག་མཉམ་དུ་ཆང་ས་བརྒྱབ་པ་ཡིན་ན་ཨ་ནི་ཡུལ་མི་གཞན་པ་གཉིས་མཉམ་ཆགས་ཀྱི་རེད་བ། གང་ལྟར་དེ་ཆགས་དུས་དེ་ང་ཚོ་བཅའ་ཁྲིམས་ནང་ལ་བཀག་སྐྱིལ་ཡོད་རེད་པས། དེ་ཐོག་གནད་འགག་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་ག་འདྲ་ཅིག་ལ་བསམ་ན་གོ་རེད་དེ་ཞུ་ཡ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་གཙོ་མཆོག་དོན་ཚན་བརྒྱད་པ་དང་འབྲེལ་བའི་ཐོག་ནས་དྲི་བ་ཆགས་བསྡད་ཀྱི་འདུག་ད་ལྟ་བཅའ་ཁྲིམས་གཏན་འབེབས་ཙམ་མ་ཡིན་པར་དཔལ་ཚོགས་གཙོ་མཆོག་གཙོ་བོ་དེ་ད་ལྟ་ང་རང་ཚོའི་ཡུལ་མིའི་གི་ཁྲིམས་ལུགས་ཀྱི་དེ་གཏན་འབེབས་ཆགས་དགོས་པ་ཞིག་ཆགས་བསྡད་ཀྱི་འདུག་གཙོ་བོ་བཀའ་འདྲི་ཞུ་ཡས་དེ་ང་རང་ཚོའི་གི་ཆང་ས་བརྒྱབ་ནས་ལོ་5་རེད་ལབ་པས་དེ་རྩིས་གཞི་དེ་ག་ནས་རྩིས་ཡ་འགོ་བཙུགས་ཀྱི་རེད། བཀའ་འདྲི་ཞུ་ཡ་དེ་ཆགས་འགྲོ་གི་འདུག་གཏན་འབེབས་བྱས་ཚར་བ་ནས་བྱས་བྱས་ལོ་5་འདས་པ་བྱས་རྗེས་ལ་ཡ་རྩིས་ཡ་འགོ་བཙུགས་ཀྱི་རེད་པས། གཏན་འབེབས་བྱས་པ་ནས་བྱས་བྱས་ལོ་5་འདས་ཚར་བ་ཡིན་ན་དེ་ངོས་འཛིན་བྱས་འགོ་བཙུགས་ཀྱི་རེད་ཟེར་གཅིག་ཡིན། གཉིས་པ་དེ་ལ་བཀའ་འདྲི་ཞུ་དགོས་ཡ་དེ་ལ། ཆང་ས་བརྒྱབ་ཚར་བ་རེད་ཟེར་བྱས་འདི་ཁུངས་སྐྱེལ་ག་རེ་ལ་ཡིན་པའི་ཆ་ནས་བྱེད་ཀྱི་རེད་པས། དཔལ་ཚོགས་གཙོ་མཆོག་ངས་བཀའ་འདྲི་ཞུ་བ་དེ་སྤུ་གུ་ཡོད་པ་ཙམ་གྱིས་འགྲིག་གི་རེད་པས། ཡང་ན། Marriage Certificate འཁྱེར་བའི་ཐོག་ནས་བྱུང་གི་ཡོད་རེད་པས། འདི་བཀའ་འདྲི་ཞུ་དགོས་གལ་ཆེན་པོ་ཆགས་བསྡད་འདུག་ང་རང་ཚོ་ལོ་ཚད་དང་འབྲེལ་བའི་ཐོག་ནས་སྔོན་མ་བཀའ་མོལ་བྱུང་བའི་སྐབས་སུ་རང་བཙན་ལག་དེབ་ནང་ལོགས་ལོ་ཚད་ག་རེ་ཡོད་པ་དེ་བརྩི་གི་ཡིན་ཞེས་གསུངས་པ་རེད། ད་འདི་ག་རེ་ལ་གཞི་བཞག་པའི་ཐོག་ནས་བརྩི་གི་རེད་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ཚོགས་གཙོ་མཆོག་ད་ལྟ་བཅའ་ཁྲིམས་དོན་ཚན་བརྒྱད་པའི་གི་ད་ལྟ་ནང་གསེས་གསུམ་པ་དང་འབྲེལ་བ་ཡོད་པའི་གི་འདི་བཀའ་འདྲི་གཅིག་ག་རེ་ཞུ་འདོད་པ་བྱུང་ཟེར་ན། ད་ལྟ་ད་བོད་ཀྱི་ཡུལ་མི་ཆགས་ཡོད་ན་འདི་ལ་འོས་མི་དང་ད་ང་ཚོ་དཔེར་ན་སྤྱི་འཐུས་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། འདི་འོས་མི་བཞེངས་ཡ་གི་ཐོབ་ཐང་འདི་ག་འདྲ་ཆགས་ཡོད་ན། ག་འདི་བྱེད་དགོས་ཡ་རྒྱུ་མཚན་ཅིག་ག་རེ་མཐོང་གི་འདུག་ལབ་ན། ཉེ་ཆར་ད་ལྟ་ཀལ་ཧྥོར་ནི་ཡ་ལ་རྣམ་པ་ཚོ་མང་པོ་ཅིག་མཁྱེན་གསལ་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ནང་ལོགས་ལ་ད་བོད་ཀྱི་ཡུལ་མི་མཉམ་དུ་ཆང་ས་བརྒྱབ་པ་ཅིག་ཁོ་རང་གིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཞུ་ཡས་ཀྱི་འདི་འདྲའི་ཅིག་གནས་ཚུལ་བྱུང་ཡོད་རེད། འདི་འདྲའི་ག་འདྲ་ཆགས་ཡོད་ན་འདི་འདྲ་བ་ཅིག་ཞུ་ཡས་འདོད་པ་བྱུང་སོང་། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐུ་ངོ་སྤྱི་འཐུས་རྣམ་པས་ད་ལྟ་བཅའ་ཁྲིམས་དོན་ཚན་བརྒྱད་པ་དང་འབྲེལ་བའི་ཐོག་ནས་བཀའ་འདྲི་མང་པོ་གནང་སོང་། ད་ལྟ་ཚོགས་ཆུང་གི་ངོས་ནས་བཅའ་ཁྲིམས་དོན་ཚན་བརྒྱད་པའི་གི་ནང་གསེས་བརྒྱད་པའི་གི་ནང་གསེས་བཞི་ཆར་ལོ་ལ་ཡ་གང་ལྟར་བསྐྱར་བཅོས་ཞུས་ཡོད་རེད། དེ་ནང་ནས་ད་ལྟ་ནང་གསེས་གསུམ་པ་དང་བཞི་པ་དེ་དེ་གལ་ཆེ་བ་ཆགས་བསྡད་ཡོད་རེད། ནང་གསེས་ད་ལྟ་བཞི་པའི་གི་ཚིག་བརྗོད་རྙིང་པའི་ནང་ལོགས་ལ་ཡ་ག་རེ་གསུངས་པ་ལབ་ན། གོང་གསལ་དོན་ཚན་ཁག་ལག་ལེན་བསྟར་ཆེད་ལབ་ཡོད་རེད། དངོས་གནས་བྱས་ན་འདི་དོན་ཚན་མ་རེད། དངོས་གནས་བྱས་ན་འདི་ནང་གསེས་རེད། ད་ཡིན་ནའི་འདི་བཅའ་ཁྲིམས་ནང་ལ་དོན་ཚན་ཟེར་ནས་བཞག་འདུག་བ། ཡིན་ནའི་འདི་ནང་གསེས་རེད། ཇི་ལྟར་གོང་གསལ་དོན་ཚན་ལབ་དུས་སྒང་ལ་ཡ་དང་པོ་གཉིས་པ་གསུམ་པ་ལ་གོ་དགོས་རེད་བ། ཇི་ལྟར་གོང་གསལ་དོན་ཚན་དང་པོ་གཉིས་པ་གསུམ་པ་ལག་ལེན་བསྟར་ཡས་ཀྱི་ཆེད་དུ་ལ། ཨ་ནི་བོད་ཀྱི་ཡུལ་མིའི་ཁྲིམས་ལུགས་གཏན་འབེབས་བྱེད་དགོས་རེད་གསུངས་ཡོད་རེད། ཡིན་ནའི་ད་ལྟ་བར་དུ་བོད་ཀྱི་ཡུལ་མིའི་ཁྲིམས་ལུགས་བཟོས་ཡོད་མ་རེད། བཟོས་མེད་པ་ཡིན་ན་ཡང་། ད་ལྟའི་དོན་ཚན་བརྒྱད་པའི་ནང་གསེས་གཉིས་པ་འདི། བོད་རིགས་ཕ་མ་གང་རུང་ལས་སྐྱེས་པའི་སྤུ་གུ་གཅིག་ལ། དཔལ་འབྱོར་ལས་ཁུངས་ཐོག་ནས་དཔྱ་ཁྲལ་ལག་དེབ་གནང་བསྡད་ཀྱི་ཡོད་རེད། དེ་འདྲ་གནང་གི་ཡོད་པ་ཡིན་ན། ཨ་ནི་དོན་ཚན་གསུམ་པ་འདི་ལ་ཡ། རྒྱལ་ཁབ་གཞན་གྱི་ཡུལ་མི་མཉམ་དུ་ལ་ཡ་ལུགས་མཐུན་གཉེན་སྒྲིག་བྱས་ནས་ལོ་5་ཕྱིན་པ་ཡིན་ན། འདི་ལ་ཡ་དཔྱ་ཁྲལ་ལག་དེབ་སྤྲད་པ་ཡིན་ན་ག་རེ་སྐྱོན་ཡོད་རེད། གང་ཡིན་ཟེར་ན། བོད་ཀྱི་ཡུལ་མིའི་ཁྲིམས་ལུགས་གཏན་འབེབས་བྱས་ཡོད་མ་རེད། ད་བར་དུ། བྱེད་ཐུབ་ཡོད་བྱས་ཡོད་མ་རེད། གང་ལྟར། དེ་འདྲ་ཡིན་དུས་སྒང་ལ། ཨ་ནི་ནང་གསེས་གཉིས་པ་ལ་ཡ། དཔལ་འབྱོར་ལས་ཁུངས་ཐོག་ནས། ཕ་མ་གང་རུང་ལས་སྐྱེས་པའི་བོད་རིགས་ཕ་མ་གང་རུང་ལས་སྐྱེས་པའི་སྤུ་གུ་འདི་ལ་ཡ་དཔྱ་ཁྲལ་ལག་དེབ་སྤྲད་ཀྱི་ཡོད་ན། གནང་གི་ཡོད་ན། ཨ་ནི་དོན་ཚན་བཞི་པའི་ནང་ལ་ཡ། ཨ་ནི་རྒྱལ་ཁབ་གཞན་གྱི་ཡུལ་མི་མཉམ་དུ་ལུགས་མཐུན་གཉེན་སྒྲིག་བྱས་པ་གཅིག་ལ་དཔྱ་ཁྲལ་ལག་དེབ་སྤྲད་པ་ཡིན་ན། ང་ཚོ་ཚོགས་ཆུང་ངོས་ནས་དེ་ག་ཙམ་ཅིག་ག་ཟེར་དགོས་རེད། སྐྱོན་ཆེན་པོ་ཅིག་དང་ཨ་ནི་ཆབ་སྲིད་ཐོག་ནས་དཀའ་ངལ་ཡོད་པ་ཅིག་ང་ཚོས་མཐོང་མ་སོང་། གཙོ་བོ་འདི་ད་བོད་ཀྱི་ཡུལ་མིའི་གི་ཁྲིམས་ལུགས་ཐོག་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་བགྲོ་གླེང་མང་པོ་བྱུང་བ་རེད། སྐབས་མང་པོ་སྒང་བགྲོ་གླེང་མང་པོ་བྱས་ཚར་རེད། དམིགས་བསལ་གྱི་སྐབས་14དང་སྐབས་15འི་སྐབས་ལ་ཡ་བགྲོ་གླེང་ཤུགས་ཆེན་པོ་བྱུང་ཤག་ད་ག་ནང་བཞིན་སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་སྐབས་དེ་དུས་ཚོགས་ཆུང་བཙུགས་ཤག་ཡིན་ནའི་སྐབས་དེ་དུས་ཚོགས་ཆུང་གི་སྙན་ཐོ་འདི་གྲོས་ཚོགས་ནང་ལ་སླེབས་ཐུབ་མི་འདུག་ཡིན་ནའི་ཚོགས་ཆུང་གི་སྙན་ཐོ་ནང་ལ་ཡ་ག་རེ་འཁོད་ཤག་ལབ་པ་ཡིན་ན། ཨ་ནི་རྒྱལ་ཁབ་གཞན་གྱི་ཡུལ་མི་མཉམ་དུ་ལུགས་མཐུན་གཉེན་སྒྲིག་བྱེད་མཁན་དེ་ཚོ་ལ་ང་ཚོས་ཀྱི་དཔྱ་ཁྲལ་ལག་དེབ་སྤྲད་ཡག་གི་ཐབས་ལམ་ཅིག་སྟོན་དགོས་ཀྱི་འདུག་ཟེར་བྱས་སྙན་ཐོ་ནང་འདི་བཀོད་ཤག་སྐབས་དེ་དུས་ཀྱི་ཚོགས་གཙོའི་ལམ་སྟོན་ནང་ལ་ད་ག་རང་གསུངས་ཤག་རྒྱུ་མཚན་དེ་འདྲ་འདྲ་བོ་ཅིག་ལ་བརྟེན་ནས་ང་ཚོས་ཀྱི་ད་ལྟའི་ཨ་ནི་ཅིག་གི་ཞིག་ག་ཚོད་རེད། བཞི་པ་དེ་ནང་ལོགས་ལ་ཡ། གསུམ་པ་དེ་ནང་ལོགས་ལ་ཡ་ཨ་ནི་དེ་འདྲའི་ལུགས་མཐུན་རྒྱལ་ཁབ་གཞན་གྱི་ཡུལ་མི་མཉམ་དུ་ལུགས་མཐུན་གཉེན་སྒྲིག་བྱས་ནས་ལོ་5འགྲོ་གི་ཡོད་ན་ལ། དེ་ཚོ་རྙིང་པ་ནང་ལོ་3ལ་ཡོད་རེད་བ། ང་ཚོ་ལོ་5ལ་ལོ་5ཕྱིན་པ་གཅིག་ལ་ཨ་ནི་ཁོ་རང་དཔྱ་ཁྲལ་ལག་དེབ་ཞུ་འདོད་ཡོད་པ་ཡིན་ན་ད་ཞུ་འདོད་ཡོད་པ་ཡིན་ན་ཞུ་ཆོག་གི་རེད་ལབ་ཡོད་རེད། རྩ་བའི་གི་ད་ང་ཚོས་ད་ལྟ་འདིའི་ནང་ལོགས་ལ་ཡ་ནང་གསེས་གསུམ་པའི་ནང་ལོགས་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་ཟེར་དེ་ང་ཚོས་ཞུ་གཏུག་བྱས་ཡོད་རེད། ནང་གསེས་གསུམ་པའི་སྦུག་ལ་ཡ། ཡིན་ནའི་བཞི་པའི་ནང་ལ་ང་ཚོས་བསྐྱར་བཅོས་དེ་ག་རེ་བྱས་ཡོད་ན། སྤྱི་འཐུས་ལྷན་ཚོགས་ཀྱིས་བོད་ཀྱི་ཡུལ་མིའི་ཁྲིམས་ལུགས་གཏན་འབེབས་བྱེད་དགོས་ཟེར་དེ་ང་ཚོས་ཆ་རྐྱེན་ཙམ་ཅིག་བཞག་བཞག་རེད། རེད་མ་གཏོགས་ཅིག་གི་གཞན་དག་ད་ལྟ་ཆ་རྐྱེན་ཙམ་ཅིག་ད་གང་ལྟར་བྱེད་ཆོག་གི་རེད་ལ། ཡིན་ནའི་བོད་ཀྱི་ཡུལ་མི་ཁྲིམས་ལུགས་ཅིག་གཏན་འབེབས་བྱས་པའི་དབང་དུ་བཏང་པ་ཡིན་ན་ཡང་ང་ཚོ་དོན་དངོས་པོའི་ལག་ལེན་ཐོག་ལ་འགྲོ་གི་རེད། འགྲོ་ཐུབ་ཀྱི་རེད་མ་རེད། ཡུལ་མིའི་ཁྲིམས་ལུགས་ཟེར་ཡ་དེ་ཅིག་ག་རེ་ཟེར་དགོས་རེད། རྒྱལ་ཁབ་ཡོད་མཁན་ཅིག་གིས་ཡུལ་མིའི་ཁྲིམས་ལུགས་བཟོ་དགོས་རེད་མ་གཏོགས་ང་ཚོ་སྐྱབས་བཅོལ་བ་ཅིག་གིས་ཡུལ་མིའི་ཁྲིམས་ལུགས་ག་འདྲ་བཟོ་དགོས་རེད། བ་དེ་འདྲ་འདུག་དེ་ནས་ང་ཚོའི་དོན་ཚན་བཞི་པའི་ནང་ལ་དེ་ཆ་རྐྱེན་དེ་བཞག་པ་རེད་ཞུ་ཡ་ཡིན། ད་ལྟ་ཚོགས་ཆུང་གི་ཚོགས་མི་གཉིས་ད་ལྟ་དེ་རྗེས་ལ་གོ་སྐབས་ཕུལ་ཡ་ཡིན། ད་ལྟ་སྤྱི་འཐུས་བཞི་ཙམ་ཕྱག་བརྐྱངས་གནང་སོང་། སྤྱི་འཐུས་རྣམ་པ་ཚོ་དེ་ཆ་ཤས་བཞེས་པ་ཡིན་ན་ཕྱག་སྔོན་ནས་བརྐྱངས་པ་ཡིན་ན་ཨ་ནི་ལན་འདེབས་དང་འདི་ནས་ཚོགས་གཙོས་དེ་ཐག་གཅོད་བྱེད་ཡ་ལ་ཁྱད་པར་འདུག་ཨ་ནི་མྱུར་མྱུར་མྱུར་མར་འགྲོ་བསྡད་ན་ནི་ང་ཚོ་ལས་བསྡོམས་གྲོས་ཚོགས་འདྲ་བོ་ཆགས་རོགས་ཆགས་རོགས་བྱེད་ཀྱི་འདུག་དེ་འདི་ད་གམ་ད་ནོ་སྙན་སྒྲོན་ཞུ་རེད། དེ་ལ་དོགས་པ་རྣམ་རྟོག་ག་རེ་ཡིན་ན་སོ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 ་དེ་ངེས་དགོས་ཡ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། དེ་འདི་ཏིག་ཙམ་དགོངས་པ་བཞེས་གནང་རོགས་གནང་། སྤྱི་འཐུས་གཙང་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་བརྒྱད་པ་བོད་ཀྱི་ཡུལ་མི་ཟེར་ཡ་དེ་གི་ཨ་ནི་ནང་གསེས་བཞི་པ། སྤྱི་འཐུས་ལྷན་ཚོགས་ཀྱིས་བོད་ཀྱི་ཡུལ་མིའི་ཁྲིམས་ལུགས་ཤིག་གཏན་འབེབས་བྱ་རྒྱུ་ཟེར་ཡ་དེ། དགོངས་པ་བཞེས་ཕྱོགས་ད་ག་རང་གི་ཁོ་རང་གི་དོན་ཚན་ཁོ་རང་གི་ཁ་བྱང་ལ་བོད་ཀྱི་ཡུལ་མི་ལབ་ཡོད་རེད། དེ་གཅིག་པོ་ལ་དགོངས་པ་བཞེས་རེད་པས། འདི་གི་ནང་དོན་གི་དཀའ་ངལ་འདྲ་བོ་དེ་བོད་ཀྱི་ཡུལ་མི་ལ་ཞུགས་པ་གི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ཞུགས་ག་འདྲས་ཅིག་ཞུགས་དགོས། ཞུགས་ལུགས་ཞུགས་སྟངས་ག་འདྲས་ཡོད་རེད་ཟེར་གི། ཡིན་དུས་གང་ལ་ཨ་ནི་དེ་གཅིག་པོ་ལ་དགོངས་པ་བཞེས་པ་རེད་པས་ཟེར་དྲི་བ་དེ་ཡིན། སྤྱིར་བཏང་ད་འདི་སྒང་ནས་མང་པོ་ཅིག་གསུངས་འདུག་ད་ཨ་ནི་ཆང་ས་རྒྱག་ལོ་5ཆགས་ན་ག་རེ་ཆགས་ཀྱི་རེད། ཨ་ནི་དེ་ལོ་5ཆགས་ན་ག་རེ། ལོ་5ཆགས་ན་ཡང་ཁོ་རང་གི་ཐོབ་ཐང་དེ་ཕྱིར་བསྡུ་བྱེད་ཀྱི་རེད་པས། ལོ་5ཆགས་ནས་རྗེས་ལ་གཞན་པ་ཅིག་ག་ཆང་ས་བརྒྱབ་ན་ག་རེ་བྱེད་ཀྱི་རེད་ཟེར་ཡ་དེ་ཚོ་བོད་ཀྱི་ཡུལ་མི་ལ་ཞུགས་པའི་ཁྲིམས་ལུགས་ཤིག་བཟོས་ཚར་བ་ཡིན་ན་དེའི་ནང་ནས་བསྟན་ཡོང་གི་རེད། དེའི་ནང་ནས་གསལ་པོ་འཁོད་ཡོང་གི་མ་རེད། ད་ལྟ་འདི་ན་བགྲོ་གླེང་བྱས་ནས་དུས་ཚོད་གཏོང་དགོས་ཡ་ཆགས་ཀྱི་ཡོད་མ་རེད་ཅེས་འོ་དེ་ཞུ་ཡོད། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་ཀྱི་ཡུལ་མི་གི་དོན་ཚན་གསུམ་པ་དང་བཞི་པ་གཉིས། དོན་ཚན་གསུམ་པའི་ནང་ལ་ཡ་དེ་སྔ་ཡོད་པ་དེ་ལོ་3དེ་ལོ་5ལ་ཞུ། ཨ་ནི་ཞུགས་འདོད་ཡོད་ཚེ་ཞུགས་ཆོག་ཅེས་གསུངས། ཨ་ནི་དོན་ཚན་བཞི་པ་དེ་ནང་ལ་ཡ་ཡུལ་མི་གི་ཁྲིམས་ལུགས་གཞིར་བཟུང་གཏན་འབེབས་གཞིར་བཟུང་འགྲོ་དགོས་རེད་གསུངས་དུས་ཙ་ནས་གང་ལ་ག་རེ་བཀོད་ཡོད་པ་དེ་གི་བཀག་ཡ་དེ་ཚང་མ་དོན་ཚན་བཞི་པའི་གི་ཚུར་བཀག་ཡོང་གི་ཡོད་དུས་ཙ་ནས། ཨ་ནི་ད་ལྟ་འགྲེལ་བཤད་སྐྱོན་སྟངས་དང་ཚང་མ་བལྟས་པ་ཡིན་ན། འདི་ནང་ད་བཅུག་པ་ཙམ་ཅིག་རེད་མ་གཏོགས། ཡུལ་མི་གི་ཁྲིམས་ལུགས་མ་བཟོས་བར་དུ་ལ་ལོ་3དང་5ལ་ཁྱད་པར་གང་ཡང་མི་འདུག་བྱས་ན་དེ་འདྲས་ཟེར་དུས་འདི་གང་བྱས་ནས་བསྣམས་ཕེབས་ཡིན་ན་བསམ་གི། དེ་དབུ་དཀར་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་དགོངས་དག་ལག་པ་བརྐྱང་ཡ་དེ་ད་ལྟ་འདི་བ་ནས་བཀའ་མོལ་གནང་དུས་ཡང་འདི་སྒང་ལ་ཆ་ཤས་ལེན་ན་བསམ་སོང་བ། ད་ལྟ་ཚོགས་མི་གཅིག་གིས་འདི་གསུངས་སོང་བ། ལོ་3འདི་ལོ་5བཟོ་ཡ་ལ་ནི་ང་ཚོའི་གི་ད་ལྟ་སྔོན་ལ་གསུངས་པ་ནང་བཞིན་ཁོ་ད་བརྟན་པོ་ཡོང་ཡ་ལ་ཆང་ས་ཡིན་ནའི་ད་ག་རེ་འགྲིག་པོ་ཡོད་ནའི་མཉམ་དུ་འབྱོར་བ། འདི་ཆགས་ན་ཨ་ནི་འདི་ཞུགས་ཆོག་གི་རེད་ལབ་ཡ་འབྱོར་བ། ད་ལྟ་ཚོགས་མི་གཅིག་གིས་ང་ཚོའི་ཐོག་ནས་ཨ་ནི་ཁྲིམས་ལུགས་འདི་གཏན་འབེབས་བྱེད་ཡ་ལ་དཀའ་ངལ་མཐོང་མ་སོང་ལབ་དུས་འདི་ལ་མོས་མཐུན་གནང་དགོས་རེད་པས། ཚོགས་མི་རྣམ་པ་ཚོ་གིས་འདི་ཁྲིམས་ལུགས་གཏན་འབེབས་བྱེད་ཡ་ལ་འདི་ཡིན་ན་ང་ཚོ་ལ་རྒྱབ་སྐྱོར་ཡོད་དེ་འདྲ་ཅིག་དགོས་འདུག་ས་དུས་ཀྱི་དགོས་མཁོ་ཐོག་ནས་ཐུགས་རྗེ་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་ དོན་ཚན་བརྒྱད་པ་གི་ནང་ལོགས་ལ་བོད་ཀྱི་ཡུལ་མི་གི་སྐོར་དེ་ད་ལྟ་འདི་ནང་ལ་གོང་དུ་མང་པོ་ཞིག་གསུངས་ཚར་སོང་སྟེ། ག་རེ་ཟེར་དགོས། ད་ལྟ་འདི་ན་ཁུངས་དགོས་ཡ་དེ་རྒྱུ་མཚན་ག་རེ་ཐུག་ཡོད་རེད། དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ཡ་གི་དྲི་བ་ཅིག་རང་བཞིན་ཆགས་བསྡད་ཀྱི་འདུག་ཁ་སང་ང་ཚོ་གྲོས་ཚོགས་ཀྱི་ནང་ལོགས་ལ་ཨ་ནི་གདུང་སེམས་མཉམ་སྐྱེད་སྐབས་སུ་ཡིན་ན་མི་རིགས་མཉམ་བསྲེས་ཀྱི་སྐོར་ལ་ད་རྒྱ་ནག་གཞུང་གི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་པ་དང་། ད་མི་རིགས་མཉམ་བསྲེས་བྱེད་མཁན་དེ་ཚོ་གི་ཞབས་འདྲེན་ཞུ་གི་ཡོད་པ་དང་། དེ་ཚོ་མ་རངས་པ་ཡིན་པ་མང་པོ་ཞེ་པོ་ཅིག་བགྲོ་གླེང་བྱས་ཚར་ཚར་རེད། ད་འདི་ངས་འདི་ཕར་མཇལ་ཡོང་དུས་མི་རིགས་མཉམ་བསྲེས་བྱེད་ཡག་གི་སྲིད་བྱུས་དེ་ལ་སྐུར་འདེབས་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་མཐོང་གི་འདུག་གང་ཡིན་ཟེར་ན་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་ལྟར་ཞུགས་ཆོག་ཟེར་བཞག་བཞག་པ་ཡིན་ན། ད་ལྟ་དོན་ཚན་དེ་རེད། ད་དོན་ཚན་གསུམ་པ་དེ། ཨ་ནི་ཁོ་དེ་སྒྲིག་གཞི་དེ་བཟོ་མ་ཐུབ་པ་དེ་ཁོ་ད་འགྲོ་འོང་ས་ཡོད་མ་རེད། ད་དེ་མར་བཀོད་བྱས་ནས་ཨ་ནི་བོད་ཀྱི་ཡུལ་མི་ཞུགས་འདོད་ཡོད་ཚེ་ཞུགས་ཆོག་ལབ་ཡ་རེད། སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་གཞི་བཟོ་དགོས་དགོས་མ་རེད། དེ་གཅིག་པུ་ཡར་འགྲོ་སོང་བ་ཡིན་ན་གཞུག་མ་དེ་མ་འགྲོ་ལྷག་བསྡད་པ་ཡིན་ན། ད་རེ་རེ་བཞིན་དུ་ང་ཚོ་འགྲོ་དགོས་རེད་བ། དེ་གི་ཉེན་ཁ་ཅིག་མཐོང་གི་འདུག་ཟེར། འདིའི་སྐོར་ལ་གསལ་བཤད་མཐིལ་ཕྱིན་པ་ད་ལྟ་བར་དུ་བྱུང་མ་སོང་། དེ་འདྲ་བྱས་པ་ཡིན་ན་ད་ལོ་5་སོང་མཁན་10་སོང་མཁན་གང་དུ་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡོད་པ་ཡིན་ན་ནི་ཁོ་ཐོབ་ཐང་ཞུགས་ཆོག་ཟེར་སང་ཉིན་ནས་ནི་དཔལ་འབྱོར་ལས་ཁུངས་ཀྱི་དཔྱ་ཁྲལ་ལག་དེབ་གནང་གི་རེད་པས་གནང་གི་མ་རེད། བཅའ་ཁྲིམས་ནང་ན་ཆ་རྐྱེན་བསྐྲུན་ཚར་བ་རེད་བ། དེ་ལས་ད་ལྟ་དེ་རང་འཇགས་དེ་བཞག་ཀྱང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་ལྟར་ཞུགས་ཆོག་ཟེར་དེ་ནི་གཏན་ལ་ཕབ་པའི་སྒྲིག་གཞི་ག་དུས་བཟོ་ཐུབ་པ་ཡིན་ན་ཁོ་དེའི་སྐབས་སུ་ནི་དེ་ཆགས་ཀྱི་རེད་བ། དེ་བྱས་དེ་ནི་འདི་བཟོ་དགོས་ཡ་དེ་རྒྱུ་མཚན་གསལ་པོ་ཅིག་གསུང་དགོས་ཀྱི་འདུག་དཀའ་ངལ་ག་རེ་འཕྲད་པ་རེད། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་ཀྱི་དོན་ཚན་བརྒྱད་པའི་བོད་ཀྱི་ཡུལ་མི་ཞེས་པའི་འདི་སྒང་ལ་ང་ཚོ་བགྲོ་གླེང་འགྲོ་གི་ཡོད་རེད། ལྷག་པར་དུ་ད་ལྟའི་ཆ་ལ་དེ་སྔོན་ན་བཞུགས་བཞུགས་ཀྱི་བཅའ་ཁྲིམས་རིན་པོ་ཆེ་གི་བཀའ་འཁྲོལ་གནང་བཞག་རྒྱུ་དེ་ང་ཚོ་ནང་གསེས་འདིར་འདུག་བ། ནང་གསེས་དང་པོ་ལ། བོད་ཀྱི་མངའ་ཁོངས་སུ་སྐྱེས་པའི་བོད་པ་དང་། སྡེ་དགེ་གཞན་དུ་སྐྱེས་པའི་བོད་པ་རྣམས་བོད་ཀྱི་ཡུལ་མི་ཡིན། དེ་གི་རྩ་ཁྲིམས་ཀྱི་རྩ་དོན། Constitutional Principle། དཔལ་ལྡན་ཚོགས་གཙོ་མཆོག་གསལ་སྟོན་གྱི་ཁྲིམས་ཀྱི་སྒང་ལ་སྤྱི་འཐུས་ཀྱི་སྒྲིག་གཞི་དང་ཁྲིམས་ལས་བརྒལ་བའི་རྩ་ཁྲིམས་ཀྱི་བཀའ་འཁྲོལ་གནང་བཞག་རྒྱུ། རྒྱལ་ཁབ་གཞན་དུ་སྐྱེས་པའི་བོད་པ་ཞིག་མིན་ན། ཕ་མ་བོད་པ་ཡིན་ན་བོད་པའི་ཕྲུ་གུ་ག་རེ་ཟ་ཡུལ་མི་ལ་ཞུགས་ཆོག་པ་དང་། ད་གང་ལྟར་དཔྱ་ཁྲལ་ལག་དེབ་རག་ཆོག་པ། ཡང་དོན་ཚན་གཉིས་པ་དེ་ནང་གསེས་དང་པོ་གི་དོན་དག་གཉིས་པ་དེ། བོད་རིགས་ཕ་མ་གང་རུང་ལས་རྒྱལ་ཁབ་གཞན་དུ་སྐྱེས་པའི་རིགས་རྣམས་ཀྱང་། དྲི་བ་ལ་ལན་གསུང་དགོས་རེད། དྲི་བ་ལ་ལན་ཡོང་གི་ཡོད། དྲི་བ་ལ་ལན་གསུང་ དེ་ཞུགས་རྒྱུ་ཐོབ་ཐང་ཡོད། འོ་དེ་སོང་ཙང་དེ། དཔྱ་ཁྲལ་ལག་དེབ་སྤྲད་པ་དང་བོད་ཀྱི་ཡུལ་མི་ཞུགས་པ་ལ་ཡིན་གཅིག་མིན་གཅིག་སྤྱི་འཐུས་ལམ་སྲོལ་ཁྲིམས་ཀྱི་བཟོ་ཡ་སྒུག་བསྡད་དགོས་ཀྱི་མི་འདུག་ད་ལྟ་ད་སྔ་ནས་བཅའ་ཁྲིམས་ཀྱི་ལམ་དང་ལུགས་སྲོལ་གཏོད་འདུག་ཨང་། དེ་ཐུགས་ལ་ཡོད་པའི་ཐོག་ནས་ནི་ཕྱག་སྦྲེལ་རྣམ་པ་ཚོ་གི་དགོངས་པ་བཞེས་ག་རེ་ལྷག་བསྡད་ཡོད་རེད་ཟེར་ན། གོང་དུ་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་ཚོགས་མི་ཁ་ཤས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་ང་རང་ཚོ་རྒྱལ་ཁབ་གཞན་དང་མི་རིགས་གཞན་དུ་ཕྱིན་ནས་ཐོབ་ཐང་ལེན། ཨ་ནི་ཁོ་མི་སྤྲད་ཚུགས་ཡོད་རེད་པ། དེ་ནང་བཞིན་ད་ང་རང་ཚོ་ངོས་ནས་བོད་དང་བོད་པ་དང་མཉམ་དུ་ཆང་ས་བརྒྱབ་ན། མི་ལོ་ཧྲིལ་བོར་ལྔ་འཁོར་ན། ཨ་ནི་ཡུལ་མི་བྱ་དེ་གོ་སྐབས་དེ་སྤྲད་དགོས་ཀྱི་འདུག་ཟེར་ཏེ་ང་རང་ཚོ་བགྲོ་གླེང་ཤུགས་ཆེན་པོ་བྱས་ཡོད་རེད། དེ་ཚོ་ཞུ་ནོར་ན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལས་རིམ་རྣམ་གཞག་མང་པོ་ཞེ་ཅིག་སྟོན་དགོས་ཐུག་འདུག་གང་ཐུབ་ཐུབ་འདྲ་བོ་ཞིག་སྟོན་མ་དགོས་པ་གཙོ་འདོན་བྱས། མི་མང་པོ་ཞེ་ཅིག་གིས་བརྗོད་པ་རྙིང་པ་འགྲོ་འདུག་བཟོ་འདྲ་བོ་ཞིག་བྱས་སོང་སྟེ། བྱས་ཡིན་ན་ད་ལྟ་ཚོགས་ཆུང་གི་ཚོགས་མི་རྣམ་པ་གིས་འགྲེལ་བཤད་རྒྱག་དུས། སོ་སོ་རང་རང་གི་འདོད་པ་རེ་རེ་རྒྱབ་བསྡད་རྒྱུ་སོགས། ད་ཅི་དང་པོ་གང་ལ་ཚོགས་དྲུང་གིས་འགྲེལ་བཤད་ཅིག་བརྒྱབ་རེད། དེ་ནི་དེའི་གཞུག་གུ་ནས་ད་སོ་སོ་འདོད་པ་གང་ཡོད་པ་དེ་རྒྱབ་བསྡད་རྒྱུ་བཟོ་འདྲ་ཅིག་དང་མ་གཏོགས་ཀྱི་ཚོགས་ཆུང་རང་མཉམ་འདུས་ཀྱི་ལན་འདྲ་བོ་ཅིག་ཡིན་པའི་བཟོ་འདྲ་ཅིག་མི་འདུག་གཅིག་དེ་རེད། གཉིས་པ་དེ་དྲི་བ་རྩ་བ་ཉིད་ནས་མ་དྲིས་རྒྱུ། དཔེར་ན་ད་ལྟ་དོན་ཚན་དང་པོ་དང་གཉིས་པ་དེ་ཚོ་ལ་ཚིག་གཅིག་པོའི་དོན་དག་རེད་མ། ནང་དོན་ལ་སུ་གཅིག་གིས་དྲི་བ་དྲིས་ཡོད་མ་རེད་དེ། དེ་ལ་སོ་སོས་རང་དོན་འགྲེལ་བཤད་བརྒྱབ་བསྡད་ཡོད་དོ། དེ་ཚོ་ལ་དཔལ་ལྡན་ཚོགས་གཙོ་མཆོག་སྟངས་འཛིན་གནང་། དངོས་གནས་བྱས་པ་ཡིན་ན་ཚོགས་ཆུང་རྣམ་པ་ཚོགས་མི་རྣམ་པ་གིས་གཅིག་གྱུར་གྱི་ལན་ཅིག་རྒྱག་ཡ་ཡོད་པ་ཡིན་ན། ཨ་ནི་ལན་དེ་བརྒྱབ། ཨ་ནི་བརྗོད་པ་གཉིས་པའི་སྐབས་སུ་བགྲོ་གླེང་བྱས། ཡར་སྣོན་དགོས་དོན་སྣོན། མར་བཀོག་དགོས་དོན་ན་བཀོག་ན་ཡག་ཡོད་རེད། ད་དེ་ལ་ང་ལ་འདོད་པ་ཡོད་མེད་ལབ་དེ་ཏག་ཏག་བསྡད་གི་མ་རེད་བ། དཔལ་ལྡན་ཚོགས་གཙོ་མཆོག་དེ་མཁྱེན་གྱི་རེད་བ། དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། དེ་ཡིན་དུས་ག་རེ་ཟེར་གི་རེད། བགྲོ་གླེང་དེ་རྗེས་ལ་སླེབས་ཀྱི་རེད། དེ་བགྲོ་གླེང་གོ་སྐབས་ཆ་ཚང་རག་གི་རེད། དེ་སྐུ་ངལ་ཡོད་མ་རེད། ཡིན་ན་ད་ཕ་གི་དོགས་པ་རྣམ་རྟོག་ག་རེ་འདུག་ན་དེ་གསལ་པོ་བཟོ་ཡ་གི་ཆེད་དུ་ནི་ཚོགས་ཆུང་གི་ཚོགས་གཙོ་རེད། དྲུང་ཆེ་རེད། ཨ་ནི་ཚོགས་མི་རྣམ་པ་གི་དེ་སྔའི་ཚོགས་འདུ་ནང་ལོགས་ལ་ད་རྣམ་པ་ཚོ་ཐག་གཅོད་བྱས་དུས་གོ་བསྡུར་བྱུང་ཡོད་རེད་བ། དེ་རང་ཕར་གསལ་བཤད་ཞུ་ཐུབ་ན་དེ་ཡག་པོ་རེད་བསམ་གི་འདུག་ད་ཡིན་ན་སོ་སོ་སྒེར་གྱི་འོང་བསམ་ཚུལ་མ་འདྲ་བ་ཡོང་སྲིད་ཀྱི་རེད་བ། འོ་འདི་དགོངས་པ་བཞེས་རོགས་གནང་། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཚོགས་ཆུང་གི་ཚོགས་མི་གཅིག་གིས་ཨ་ནི་བཅའ་ཁྲིམས་ཀྱི་དབྱིན་ཇི་སྐད་བརྒྱབ་ནས་constitutional principle སྒང་ལ་འགྲོ་བསྡད་ཡོད་རེད། དེ་ལས་རིམ་དང་འགྲོ་བསྡད་ཡོད་ཙང་དེ་ང་ཚོ་ལེའུ་དང་པོ་གི་དོན་ཚན་8པ་དེ་ལེའུ་དང་པོ་གི་ཁྱབ་ཚད་རེད། དེ་གཞི་རྩའི་ཐོབ་ཐང་basic rights རེད། དེ་ནོར་འཁྲུལ་ཁྲིད་མ་རོགས་བྱེད་ཞུ་ཡིན། ད་དེ་དགོངས་པ་བཞེས་རོགས་གནང་། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་འཕྲོས་ཏེ་གསུང་རོགས་གནང་། ལགས་སོ། གཞི་རྩའི་ཐོབ་ཐང་དེ་རྩ་ཁྲིམས་ཀྱི་རྩ་དོན་ཆགས་བསྡད་ཡོད་ཞུ་བ་ཡིན། ཨ་ནི་ད་ལྟ་ང་ཚོ་ནང་གསེས་གསུམ་པ་ཞུ་བ། ང་ཚོ་དགོངས་པ་བཞེས་སྟངས་ཀྱི་ཆ་འདྲི་དྲུང་ཆེ་གི་ཚོགས་ཆུང་གི་དྲུང་ཆེ་གིས་གསུངས་པ་ནང་བཞིན་རེད། འདི་ཐོག་ལ་དཀའ་ངལ་ཡོད་རྒྱུ་མི་མང་པོ་ཞིག་འདུག་གྲོས་ཚོགས་ལ་ནི་དཀའ་ངལ་ཚོགས་ཆུང་རིམ་པ་ཐེངས་མ་གཉིས་བཙུགས་འདུག་བ། དེ་ཐོག་ལ་དཀའ་ངལ་དེ་ཞུ་གཏུག་སྐྱིད་སྡུག་ཞུ་གི་ཡོད་ཙང་དེ་དཀའ་ངལ་ཟེར་བའི་དུས་ལ་བབ་མེད་འགྲོ་སོང་ན་ང་ཚོ་རྒྱབ་ལྗོངས་ཀྱི་བགྲོ་གླེང་མང་པོ་བྱས་ཡོད་རེད། ད་ལྟ་གོང་དུ་བཤད་སྐད་ཆ་དེ་དེའི་སྐབས་དུ་ཞུས་ཡོད་རེད། དེ་འདྲ་སོང་ཙང་དེ་ལ་རྒྱབ་སྐྱོར་བྱས་ཡོད་ཞུ་བ་ཡིན། ཚོགས་ཆུང་གི་དྲུང་ཡིག་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་པོ་བཤད་ཡ་མེད། ཁ་ཤས་ཅིག་གསལ་བཤད་བྱེད་དགོས་ཡ་འདུག་དང་པོ་དེ་ལ། བོད་ཀྱི་ཡུལ་མི་དང་མཉམ་དུ་ལུགས་མཐུན་གཉེན་སྒྲིག་བྱེད་ལབ་ཡ་གི་ས་མཚམས་དེ་ག་འདྲ་ཞིག་དགོས་རེད་ཟེར་ནས་གསུངས་སོང་། དེ་ལུགས་མཐུན་གཉེན་སྒྲིག་ཟེར་ཡ་དེ་ང་ཚོ་ད་ལྟའི་དུས་ཚོད་ལ་འཛམ་བུ་གླིང་ག་བ་ཡིན་པ་ཡིན་ན་ཡང་ཁྲིམས་ཐོག་ནས་ང་ཚོ་གི་དཔང་རྟགས་ཆ་ཚང་ཡོད་པའི་གི་གཉེན་སྒྲིག་བྱས་བཞག་པ་ཞིག་ལ་གོ་དགོས་ཀྱི་ཡོད་རེད་ཟེར། དེ་ཡིན་དུས་ཙམ་པ་ལ་དེ་གི་ས་མཚམས་ད་ག་རང་གི་ཐོག་ནས་གོ་དགོས་རེད། དེ་ནས་དེ་དང་འབྲེལ་ནས་ལུགས་མཐུན་གཉེན་སྒྲིག་བྱས་ཚར་བའི་རྗེས་ལ་ཁ་ཁ་ཆགས་ཟེར་དེ་ཚོའི་སྐོར་ལ་གོང་དུ་གུ་རུ་སྤྱི་འཐུས་ཅིག་གིས་གསལ་བཤད་གནང་སོང་། དེ་ང་ཚོས་ང་ད་ག་རང་དྲན་བསྡད་ཡོད། ད་མ་འོངས་པ་ལ་དེ་ལོགས་ཀ་ཆགས་ན་ག་རེ་བྱེད་ཀྱི་རེད་ཅི་ཅི་ཟེར་དེ་ཚོ་བྲིས་འདུག་ཁྲིམས་ལུགས་འདྲ་ཞིག་བཟོས་ཡིན་པ་ཡིན་ན་དེའི་ནང་ལ་ཞིབ་ཕྲ་འཁོད་ཡོང་གི་རེད། དེ་དེ་རེད། དེ་ནས་དོན་དག་གཞན་པ་ཅིག་ལ་དག་ཆ་སྐོར་དེ་རེད། ད་དག་ཆ་སྐོར་ལ་མང་པོ་ཞིག་མེད། ང་ཚོ་འདི་ནང་ལ་བརྡ་སྤྲོད་ཀྱི་སྐོར་གྱི་བཤད་བསྡད་ན་ད་ཞོག་ཞོག་དེ་འདྲ་ཞིག་རེད་དེ། ཡིན་ན་ཡང་གུ་རུ་སྤྱི་འཐུས་གཅིག་ག་རེ་གསུངས་སོང་ལབ་དེ། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོད་ན་ཁས་ལེན་གྱི་ཡོད། བརྒྱ་ཆ་100་ཐམ་པ་གསུངས་ཡོད་རེད། དེ་དུས་དེ་གྲོས་ཚོགས་ནང་ལ་ཡིག་ཆ་ཆ་ཚང་ག་ཚོད་སྟོན་དགོས་ན་དེ་ང་ཚོ་བསྐྱར་བཅོས་ཐེངས་25པ་གི་དེ་ནང་ང་ཚོས་ལྟ་ཡིན། དེ་དུས་གསལ་བོ་དྲན་གྱི་འདུག་དེ་དུས་ང་བཤད་མཁན་གཙོ་བོ་གཅིག་ཡིན། བྱས་ཙང་དེ་ཡིན་དུས་གསུངས་ཡོད་རེད། དེ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་མི། དེ་ནས་ད་ལྟ་གཞན་དག་གཅིག་ལ། ག་རེ་ཅིག་གསུངས་སོང་ལབ་དུས་གུ་རུ་སྤྱི་འཐུས་གཅིག་གིས། ད་ལྟ་ང་ཚོས་དང་པོ་གཉིས་པ་ད་གསུམ་པ་གི་དེའི་གི་ཚིག་སྦྱོར་དེ་གོ་ན་མ་གོ་ན། བཞི་པ་ནང་ལ་སྤྱི་འཐུས་ལྷན་ཚོགས་བོད་ཀྱི་ཡུལ་མིའི་ཁྲིམས་ལུགས་ཤིག་གཏན་འབེབས་བྱས་ཟེར་དེ། ཁོ་རང་འཇགས་ཡོད་ཚར་བའི་རྗེས་ལ་ཁོ་ཞི་ཡག་གི་ཐོབ་ཐང་དེ་ཅིག་ཁྱད་པར་གང་མེད་དེ་བཟོས་ནས་ཕན་ཐོགས་མེད་སྐྱོ་འདྲ་བོ་ཞིག་ཆགས་ཀྱི་འདུག་བ་ཟེར་ནས་གསུངས་སོང་། དེ་ལ་གསལ་བཤད་བྱེད་ཡ་གཅིག་ལ། ང་ཚོས་བོད་ཀྱི་ཡུལ་མིའི་ཁྲིམས་ལུགས་ཤིག་བཟོས་ཡིན་ན་འདི་ཡིན་གཅིག་མིན་གཅིག་གསུམ་པ་གི་ཆེད་དུ་མ་རེད། དེ་དང་པོ་ལ་གོ་དགོས་རེད། གཉིས་པ་དེ་ལ་གོ་དགོས་རེད། གསུམ་པ་དེ་ལ་གོ་དགོས་རེད་ཟེར་ཏེ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོས་གཉིས་པ་དེ་ཁོ་ད་ལྟ་བོད་པ་རང་གི་ད་ཕ་མ་གང་རུང་ཡིན་པ་ཞིག་རེད། དེ་ཡང་བྱེད་ལུགས་བྱེད་སྟངས་དེ་འདི་ལ་ད་ལྟ་ང་ཚོས་གསུམ་པ་དེ་སྦྱར་ཡོད་མ་རེད། ཡིན་ན་གསུམ་པ་དེ་ཡང་དང་པོ་གཉིས་པ་དང་དགུ་དེ་ནི་གཅིག་པ་བཟོས་རེད། དེ་ཡུལ་མིའི་ཁྲིམས་ལུགས་ཅིག་བཟོ་དང་མི་བཟོ་གི་གནས་སྟངས་དེ་སྤྱིར་བཏང་གི་ཡོད་རེད། དེ་ང་ཚོས་ལམ་ཁ་གས་བཀག་ཡོད་མ་རེད། ཁོ་ག་ཚད་ཡོད་ཡིན་ན། ཡིན་ན་ད་ལྟ་ང་ཚོ་གི་བཟོ་དགོས་ཡག་གི་འོས་འཚམ་དང་དུས་ཚོད་སྨིན་པ་ཞིག་མཐོང་སོང་ངས། ག་ཚད་མཐོང་ན་རྒྱབ་སྐྱོར་ཞུ་གི་ཡིན་གསུངས་སོང་། དེ་ང་ཚོ་གི་དུས་ཚོད་རན་པ་ཞེ་པོ་ཅིག་དེ་ནི་གས་མཐོང་མ་སོང་། ཡིན་ན་ཡང་མ་འོངས་པ་དུས་ཚོད་རན་པ་དེ་འདྲ་ཡོང་སྲིད་པ་རེད། དེ་འདི་སྔོན་མ་ནས་བཅའ་ཁྲིམས་ནང་ཡོད་བསྡད་རྒྱུ་ཞིག་ཡིན་པ་ཡིན་དུས། དེ་གི་ང་ཚོ་གི་ཕྱིར་འཐེན་བྱས་མེད་ཟེར་ནས་དོན་དག་གཅིག་དེ་ཡིན། དེ་ནས་གཉིས་པ་དེ་ལ་འདི་རེད་ད། དཀའ་ངལ་ག་རེ་ཞིག་ཡོད་རེད། ད་འདི་བྱེད་དགོས་ཡ་དེ། དེ་གི་བོད་ཀྱི་ང་ཚོ་གི་ད་མི་རིགས་སྲིད་གླེང་ད་དེ་འདྲ་གི་ཐོག་ནས་དཀའ་ངལ་ཆེན་པོ་ཡོང་སྲིད་གི་མ་རེད་པས་གསུངས་སོང་། དེ་སྤྱིར་བཏང་དགོངས་པ་བཞེས་ས་ཅིག་རེད། ཡིན་ན་ཡང་ད་ལྟའི་དུས་ཚོད་དངོས་སུ་དཀའ་ངལ་འཕྲད་བསྡད་རྒྱུ་དེ་ངས་རགས་ཙམ་ཞུས་ཡིན། ད་ལྟའི་དུས་ཚོད་ལ་ང་ཚོ་ད་ད་ལྟ་མ་རེད། ང་ཚོ་སྔོན་མ་གཅིག་ལ་མི་600་ལྷག་ཅིག་གིས་ས་ཡིག་བརྒྱབ་ནས་བཏང་ཡོད་རེད། དེ་ཡང་ཧི་མ་ལ་ཡའི་རི་རྒྱུད་མི་རྐྱང་རྐྱང་རེད། དེ་དུས་ང་ཚོས་ལུགས་མཐུན་གཉེན་སྒྲིག་བྱེད་ས། དེ་འདྲའི་དུས་ཚོད་བྲིས་དེ་ལ་འཚོ་བ་དངོས་ཀྱི་སྒང་ནས་ང་ཚོ་གི་ཅིག་ཆབ་སྲིད་དང་དེ་འདྲའི་གི་ཐོབ་ཐང་གཅིག་པུ་མ་ཡིན་པའི་ཐོག་ནས་འཚོ་བ་དངོས་སྒང་ལ་ཡང་དཀའ་ངལ་འཕྲད་བསྡད་རྒྱུ་མང་པོ་ཞིག་འདུག་དེ་གནས་ཚུལ་མང་པོ་མཐོང་སོང་། དཔེ་བཞག་ན་ནང་སྲིད་ཀྱི་བོད་ནས་ད་ང་ཚོ་གསར་དུ་འབྱོར་བ་དང་མཉམ་དུ་ཧི་མ་ལ་ཡའི་རི་རྒྱུད་ཀྱི་མིའི་གཉེན་སྒྲིག་བྱས། དེ་གསར་འབྱོར་དེ་ལ་ཁང་པ་གི་ཐོབ་ཐང་རག་ན་ཡང་གཞུང་གི་ཡིག་ཐོག་ནས་དེ་གི་བཟའ་ཟླ་དེ་ལ་ཁྱོད་རང་ལ་དེ་གི་ཁྱོ་ག་དེ་ད་འདས་གྲོངས་གྱུར་བ་ལ་སོགས་པ་དེ་འདྲའི་གནས་སྟངས་ཆགས་ན་ཁྱོད་རང་ལ་ཐོབ་ཐང་ཡོད་མ་རེད་ད་ལབ་ནས། དེ་ནས་གསུངས་པ་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེ་འདྲའི་དེ་འཚོ་བ་དངོས་སྒང་ནས་དཀའ་ངལ་ཆེན་པོ་ཞིག་ཡོང་བསྡད་པའི་གནས་ཚུལ་དེ་འདྲའི་མཐོང་ཐོས་ཆ་ཚང་དངོས་སུ་བྱུང་སོང་། བྱས་ཙང་དེ་འདྲའི་དཀའ་ངལ་འདུག་ དོན་དག་གཅིག་དེ་རེད། དོན་དག་གཉིས་པ་དེ་ལ། འོས་གཞི་ལ་ཞུགས་ཆོག་གི་རེད་མ་རེད་ཟེར། དེ་ཁྲིམས་ལུགས་དེ་ད་ལྟ་ང་ཚོས་བསྐྱར་བཅོས་བྱས་ནས་ཞུགས་སོང་ན་ཆོག་གི་རེད་ཞུ་ཡིན། ག་རེ་བྱས་ལབ་ན། ང་ཚོ་གི་དང་པོ་བཀའ་བློན་དང་སྲིད་སྐྱོང་རྣམ་པ་སྤྱི་འཐུས་འོས་གཞི་ཆ་ཚང་སྒང་ལ་ཨང་དང་པོ་དེ་ལ་བོད་ཀྱི་ཡུལ་མི་ཡིན་པ་ལབ་དེ་ཡོད་རེད། འོས་གཞི་ནང་བྱས་ཙང་ཁོ་རང་བོད་ཀྱི་ཡུལ་མི་ཆགས་སོང་ན་འོས་གཞི་ལ་ཞུགས་ཆོག་གི་རེད། འོས་ཤོག་བླུགས་ཆོག་གི་རེད། དེ་ནི་གཏན་འབེབས་ག་འདྲ་ཞིག་དགོས་མིན་འདི་ནི་རང་གཏན་འབེབས་བྱེད་ཀྱི་རེད་མ་གཏོགས་པའི་གི་བྱེད་ཐུབ་མ་རེད། སྤྱི་བཏང་གི་སྲིད་ལས་ཀྱི་གནས་ཚུལ་དེ་དངོས་གནས་ཀྱི་སེམས་འཚབ་བྱེད་དགོས་གནས་སྟངས་ཅིག་རེད་དེ། དེ་ང་ཚོས་ཁྲིམས་སྒྲིག་གཞི་བཟོས་རང་བཙན་ལག་དེབ་མ་སྤྲད་ན་ཡང་ལུགས་མཐུན་གཉེན་སྒྲིག་བྱེད་མཁན་ཧ་ཅང་མང་པོ་ཡོད་རེད། བྱས་ཙང་དེ་ང་ཚོས་ད་ལྟ་ཅིག་བཀག་ཐུབ་ཡག་གི་གནས་སྟངས་ཤིག་གང་ཡང་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་ད་དེ་ལ་སྤྲད་དགོས་རེད་མ་རེད་ལབ་ཡ་དེ་ང་ཚོ་སྤྱི་འཐུས་ལྷན་ཚོགས་རང་ནས་གཏན་ལ་ཕབ་ཡ་ཡིན་དུས་ང་ཚོ་དེ་ལ་དམིགས་བསལ་གྱི་ཨུ་ཚུགས་བྱས་ནས་གང་ཞུ་ཡ་མེད། ཡིན་ན་ཡང་སྤྱི་བཏང་གི་གནས་སྟངས་དེ་འདྲ་ཞིག་འདུག་ཞུ་ཡ་ཡིན། ད་ལྟ་སྤྱི་འཐུས་གཅིག་ཡོང་ཤག་ཅང་གནང་སོང་། དེ་ཚོགས་མི་རྗེས་ལ་གསུང་རོགས་གནང་། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས་གསུང་རོགས་གནང་། ད་ལྟ་སྐར་མ་གཅིག་གཉིས་ལྷག་དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་བརྒྱད་པ་ནང་གསེས་གསུམ་པ་རྒྱ་གར་གཞིས་ཀྱི་ཡུལ་མི་བོད་ཀྱི་ཡུལ་མི་དང་མཉམ་དུ་ལུགས་མཐུན་གཉེན་སྒྲིག་ལབ་ཡ་དེ་དངོས་གནས་ཛ་དྲག་པོ་ར་བ་ཞེ་པོ་ཅིག་ཚོར་སོང་། ང་རང་ངོས་ནས་འདི་འདྲའི་གཞི་བཞག་བྱས་བཞག་པ་ཡིན་ན། རྒྱ་ནག་གཞུང་གི་ལག་ཆ་འདྲ་བོ་བྱས་རོགས། དོགས་འདྲི་རང་རེད་མ་གཏོགས་བགྲོ་གླེང་གི་རྣམ་པ་མ་ཕེབས་རོགས་གནང་། མ་གཞི་གོང་མདོར་བསྡུས་རྒྱས་པ་ག་འདྲ་མདོར་བསྡུས་བྱས་ནས་ཞུ་དགོས་རེད། རྒྱ་ནག་གཞུང་གིས་ཁོ་རང་ལག་ཆ་འདྲ་བོ་ཅིག་རྒྱ་ནག་མི་ཐད་ཀར་དོགས་འདྲི་ཐོག་ལ་ཕེབས་རོགས། དོགས་འདྲི་ཞུ་དགོས། ལགས། མི་གཅིག་དེ་འདྲས་ཅིག་སླེབས་ཡོང་བ་ཡིན་ན་དེ་ལ་དེ་འདྲས་ཐོབ་ཐང་ཕུལ་ཐུབ་དགོས་རེད་པས། དེ་མི་རིགས་བསྲེས་ལྷད་བྱེད་ཡག་གི་སྣ་འདྲེན་མཁན་འདྲ་བོ་ཉེན་ཁ་ཚ་བོ་དེ་འདྲ་ཆགས་འགྲོ་གི་འདུག་དེ་ཡིན་ཙང་དཔེ་ཉེན་ཁ་ཚ་བོ་དེ་མ་བྱུང་ན་ཡག་པོ་འདུག་ཨ་ནི་ད་ལྟ་གོང་ནས་ཞུས་པ་ནང་བཞིན་དཔེ་རྒྱ་ནག་གཞུང་ཚབ་ཁང་སོགས་འདྲ་རྒྱ་ནག་གི་མི་སྣ་དེ་འདྲས་ཅིག་གིས་ད་ཐོབ་ཐང་ལེན་བྱས་ནས་མ་འོངས་པ་མཛད་གཙོ་དེ་འདྲས་ཅིག་ཕེབས་ན་དེ་འོས་ཡིག་ལ་ཞུགས་ཆོག་ཡ་དང་དེ་འདྲས་ཅིག་འགོ་ཁྲིད་ཆགས་ན་ང་ཚོ་བཙན་བྱོལ་ནང་ལ་ཨ་ནི་གནས་སྟངས་ག་འདྲ་ཆགས་ས་རེད། དགོངས་པ་རྒྱ་ཆེ་ཙམ་བཞེས་དགོས་ཀྱི་འདུག་ཞུ། ཕྱག་ཚོད་11་དང་སྐར་མ་15་བར་དུ་31་བར་གསེང་ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཁྲིམས་བཟོའི་ལས་དོན་གྱི་ད་ལྟ་བཅའ་ཁྲིམས་ཀྱི་ཁྲིམས་བཟོའི་ལས་དོན་གྱི་བརྒྱད་པ་དང་པོའི་ཐོག་ལ་ཕེབས་བསྡད་ཡོད། ནང་གསེས་ཀྱི་དོན་ཚན་བརྒྱད་པ་ཡིན། བཀུར་འོས་སྤྱི་འཐུས་རྣམ་པ་ཁ་སང་ནས་འདིའི་ཐོག་ལ་ཐུགས་སྣང་གནང་ཡོད་རེད། དེ་རིང་བརྒྱད་པ་དང་པོའི་ཐོག་ལ་ཕེབས་ཀྱི་ཡོད་རེད། དོགས་འདྲི་ཡོད་ན་ཕྱག་དང་པོ་ནས་བརྐྱངས་རོགས་གནང་། རིམ་པས་རིམ་པས་དེ་མར་མནར་བསྡད་ཡ་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་དྲི་བ་ལས་འཕྲོས་ནས་ལན་སླེབས་བཟོ་འདྲ་བོ། ལན་ལས་འཕྲོས་ནས་དྲི་བ་སླེབས་པའི་བཟོ་འདྲ་བོ། དེ་འདྲ་ཆགས་སོང་ན་ཏག་ཏག་བསྡད་ཀྱི་མི་འདུག་རྗེས་ལ་སོ་སོའི་བསམ་ཚུལ་གསུང་ས་ཆ་ཚང་རག་གི་རེད། བགྲོ་གླེང་སྐབས་སུ་གོ་སྐབས་ཆ་ཚང་ཡོད་རེད། བསམ་ཚུལ་ག་རེ་ཡིན་ན་གསུང་ཆོག་གི་རེད། དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་ཡུལ་མི་གི་ཐོབ་ཐང་ལེན་ཕྱོགས་སྐོར་དང་འབྲེལ་བའི་ཐོག་ནས་དྲི་བ་མང་པོ་ཅིག་འདུག་ད་ལྟའི་ཆ་ཚང་པ་ཅིག་ལ་ལན་དང་གསལ་བཤད་དེ་ང་ལ་འོས་བབ་མི་འདུག་ང་ཚོ་ཚོགས་ཆུང་གི་དམིགས་ཡུལ་དང་རྒྱབ་ལྗོངས་ག་རེའི་ཆེད་དུ་འཁོད་ཡོད་མེད་དེ་གནད་དོན་གསུམ་གྱི་ལ་ཡོད་རེད། རྣམ་པ་ཚོས་དགོངས་པ་བཞེས་ཡག་གི་ཆེད་དུ་ཡིན་དྲན་གྱི་འདུག་ང་ཚོའི་གནད་དོན་དང་པོ་དེ་བགྲོ་གླེང་གྲུབ་པའི་སྐབས་ལ་ཡ། སྐབས་17་པ་ཡར་ལངས་ནས་གྲོས་ཚོགས་ཕྱི་ལོགས་ལ་ཡ་མི་170་གི་མཚན་རྟགས་བརྒྱབ་པའི་ང་ཚོ་ལ་ཡ་བསྐྱར་བཅོས་གནང་རོགས་བྱེད་ཟེར་ཡ་དེ་རིམ་པས་ང་ཚོའི་གྲོས་ཚོགས་ལ་ཕུལ་ཡོད་རེད་ལ། ཁ་སང་སླེབས་བསྡད་ཀྱི་ཡོད་རེད། དེ་ལས་བལྟས་པའི་ཐོག་ལ་ཡ་དེ་ང་ཚོས་ཉམས་ཞིབ་ཅིག་བྱེད་དུས་སྒང་ལ་ཡ་མི་170་ཙམ་ནང་ལོགས་ནས། བརྒྱ་ཆ་90་ལྷག་ཙམ་དེ་ཧི་མ་ལ་ཡའི་མི་རིགས་དང་ང་རང་ཚོ་དང་མཉམ་དུ་ཡོད་མཁན་གྱི་ཆང་ས་རྒྱག་མཁན་གྱི་གནས་སྟངས་དེ་ཆགས་འདུག་གི་འདུག་ཨ་ནི་དེ་གི་ཐོག་ལ་ཡ། ད་ལྟ་ང་ཚོ་ཕལ་ཆེར་དུས་ཀྱི་དགོས་མཁོ་ཏག་ཏག་ཅིག་ལ་ཡ་འགྱུར་བ་གཏོང་དགོས་ཡ་ཁེལ་ཡོད་ས་རེད་བསམ་པའི་ང་ཚོ་ཀུན་སློང་གཅིག་དེ་དེ་རེད། གཉིས་པ་དེ་ལ་ཡ་དཔེར་ན་ནང་མི་གཅིག་གི་ནང་ལོགས་ལ་ཡ་མི་ཚང་གཅིག་གི་ནང་ལོགས་ལ་མི་ལྔ་ཡོད་པ་ཡིན་ན། བཞི་དེ་བོད་པ་བྱས་གཅིག་དེ་ཡང་བོད་པ་ལས་ཕྱི་ལོགས་ཅིག་ལ་སྤོས་བསྡད་མཁན་འདྲ་པོ་ཅིག་ཡོད་དུས་སྒང་ལ་ཡ། སྐྱེ་ཤི་གི་ནང་ལོགས་ལ་ཡ། དཔེར་ན། ཁྱོ་ག་བོད་པ་བྱས་སྐྱེ་དམན་ཕྱི་ལོགས་ཀྱི་ཡིན་པ་ཡིན་ན་ཡང་བོད་མི་རིགས་དང་བོད་པའི་ཆོས་དང་རིག་གཞུང་གི་སྐོར་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་བཟའ་ཟླ་གཅིག་དེ་སེམས་ཤུགས་ཆེ་བ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཁོ་རང་གི་བུ་ཕྲུག་ཚོ་མཉམ་དུ་དང་སླེབས་ཡོང་དུས་སྒང་ལ་ཁོ་མི་རིགས་གཞན་དག་ཅིག་ལ་ཕར་སྤོས་བསྡད་མཁན་འདྲ་བྱེད་དུས་སྒང་ལ་དེ་ཡང་ཏག་ཏག་ཅིག་བསྡད་དགོས་ཨ་ཡོད་ན་ང་ཚོ་གོ་སྐབས་དེ་ཕུལ་ཐུབ་ན་ཡག་པོ་འདུག་བསམ་པའི་ཀུན་སློང་གཅིག་དེ་དེ་རེད། ད་གཉིས་པ་དེ་ལ་རྣམ་པ་ཚོས་གསུང་གི་འདུག་ཨ་ནི་གོང་གསལ་དོན་ཚན་ལག་ལེན་ཁག་བསྟར་ཆེད་ཟེར་མར་བཀག་དགོས་རྒྱུ་མཚན་དེ་ག་པར་ཐུག་ཡོད་རེད་ཟེར་ན་རྣམ་པ་ཚོས་ཕལ་ཆེར་གཟིགས་ཡོད་ཀྱི་རེད་དྲན་གྱི་འདུག་གོང་ལ་དོན་ཚན་དང་པོ་ནང་ལོགས་ལ་ཡ་ཕ་མ་ཡ་གཅིག་བོད་པ་ཡིན་ན་སྤུ་གུ་ལ་རང་བཙན་ལག་དེབ་སྤྲད་ཆོག་ཟེར་བ་ནང་བཞིན་གྱི་ད་ལྟ་བར་དུ་སྤྲད་འདུག་གི་ཡོད་རེད་ད། སྤྲད་འདུག་གི་ཡོད་རེད་དེ་འུ་དེ་གི་གོང་གསལ་ཟེར་དུས་གོང་མ་དེ་ཐིག་གི་རེད་བ། ལག་ལེན་བསྟར་ཆེད་དུ་ཡོད་ཁྲིམས་ལུགས་གཏན་འབེབས་བྱེད་དགོས་ཟེར་གི་ལ་གོང་དེ་སྤྲད་གི་སྤྲད་གི་བྱེད་འདུག་གི། ད་ང་ཚོ་ནང་འགལ་འགྲོ་གི་འདུག་བ། གོང་གསལ་དོན་ཚན་ཁག་ལག་ལེན་བསྟར་ཆེད་དུ་ཁྲིམས་ལུགས་བཟོ་དགོས་ཟེར་ན་འགྲིག་གི་མི་འདུག་ག་རེ་ཟེར་ན་ལག་ལེན་བསྟར་བཞིན་པ་རེད་ཤག་བསྟར་ཆེད་དུ་ཁྲིམས་ལུགས་བཟོ་ཟེར་ན་ཏག་ཏག་བསྡད་ཀྱི་མི་འདུག་བ་ཟེར་ནས་ང་ཚོའི་གི་བསམ་བློ་བཏང་སྟངས་ཅིག་དེ་རེད། ད་མཇུག་སྡོམ་དེ་སླེབས་ཡོང་དུས་ང་ཚོས་དེ་ལ་དགོངས་འཆར་སླེབས་པའི་སྐབས་ལ་དཔེར་ན་མི་རིགས་བསྲེས་ལྷད་དང་མང་པོ་ཅིག་སླེབས་དུས་སྒང་ལ་ཡ། མི་རིགས་གཞན་དག་མཉམ་དུ་ལ་ཡ་གནའ་མ་མག་པ་ལེན་པ་ཙམ་གྱིས་མི་རིགས་བསྲེས་ལྷད་ལ་ཡ། ངོས་འཛིན་བྱེད་དགོས་ཨ་ཡོད་ན་བསམ་པ་འདྲ་བོ་ཅིག་བྱས་ཙང་ངེད་ཀྱི་གནས་བབ་ཀྱི་ཐོག་ལ་ད་དུས་ཚོད་སྐོར་ལ་ཡ་ཛ་ཚིག་ངེས་དེ་མ་རེད། དེ་ཡིན་པ་ཡིན་ན་ཡང་། ང་ཚོའི་བོད་ཀྱི་འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་པ་ཡིན་ན་ཡང་། སྲོང་བཙན་སྒམ་པོས་རྒྱ་བཟའ་བལ་བཟའ་ལེན་པའི་གནས་སྟངས་ཡོད་རེད། མི་རིགས་བསྲེས་ལྷད་རེད་ལབ་གི་མ་རེད་བ། གནས་སྟངས་གཅིག་དེ་རེད། གནས་སྟངས་གཅིག་གི་ནང་ལོགས་ལ་ཡ་ད་ལྟ་ང་ཚོས་དེ་རེད། རྒྱ་ནག་གཞུང་ཚབ་གཅིག་མ་འོངས་པ་ལ་སྲིད་སྐྱོང་དང་དེ་འདྲ་སླེབས་པ་ཡིན་ན་ཟེར་དུས་སྒང་ལ། ད་དེ་ལས་ང་ཚོའི་བསམ་བློ་བཏང་ཡ་དེ་ག་རེ་ཡོད་རེད་ཟེར་ན། དེ་འདྲའི་ཅིག་ཉི་མ་ཅིག་ཤར་ཡོང་དུས་སྒང་ལ། བོད་པའི་ངོ་བོ་བརླག་ཚར་རེད། བོད་པའི་རང་ཚུགས་བརླག་ཚར་རེད། འོ་དེ་འདྲའི་དུས་ཅིག་བྱུང་ན་ཨ་ནི་སྐབས་དེ་དུས་ངོས་འཛིན་བྱས་ཏེ་བོད་པའི་རང་ཚུགས་བརླག་ཚར་རེད། བོད་པའི་ངོ་བོ་བརླག་ཚར་རེད། དུས་དེ་འདྲ་ཅིག་ཤར་བ་ཡིན་ན། བོད་པའི་རང་ཚུགས་བརླག་པ་དང་ཨ་ནི་ང་རང་ཚོ་གི་བོད་པའི་ངོ་བོ་བརླག་པ་དང་། ཕྱི་ལོགས་ལྷག་པར་དུ་ཡང་དགྲ་བོ་རྒྱ་དམར་ཅིག་སླེབས་པ་ཡིན་ན་ཨ་ནི་ང་ཚོ་དུས་ངན་རང་ཤར་ཡོང་གི་ཡོད་རེད་ཟེར། འོ་དེ་ཞུ་ཡ་ཐུགས་རྗེ་ཆེ། ད་ལྟ་སྤྱི་འཐུས་གཉིས་ཡོད། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་ཕུལ་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྩ་བའི་ད་ལྟ་ཚོགས་ཆུང་ངོས་ནས་ད་ལྟ་དེ་འཕྲལ་ཕུགས་རྒྱང་གསུམ་དུ་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ནི་བསྐྱར་བཅོས་དེ་བསྣམས་ཕེབས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་ང་ད་ལྟ་དོགས་པ་ཡོད་བསྡད་དེ་ད་ལྟ་རྒྱ་གར་གཞུང་རེད། ད་ག་ནང་བཞིན་གྱི་མི་མང་རེད། རྒྱལ་ཁབ་ཀྱི་སྐུ་དྲིན་ལ་བརྟེན་པའི་དབང་གིས་ད་ལྟ་དེ་ང་རང་ཚོ་རྒྱལ་ཁབ་རྒྱ་གར་རང་བཙན་རྒྱལ་ཁབ་ནང་ལོགས་ལ་ད་བཙན་བྱོལ་ང་ཚོ་བོད་གཞུང་ཅིག་ད་ལྟ་ཆེད་འཛུགས་འདུག་སེ་ཅིག་ཁོ་རང་ཚོ་གི་དགོངས་པ་ཆེ་བཞེས་འདུག་སེ་གནང་བཅུག་ཡོད་རེད། ད་ཡིན་ནའི་ལས་ད་ད་ལྟ་འདིའི་གི་བསྒྱུར་བཅོས་འདིའི་འོག་ལ་གལ་ཏེ་མ་འོངས་པ་ད་ལྟའི་ཆ་ལ་ང་ཚོ་གཞུང་གི་མཛད་གཙོ་རྣམ་པ་མང་ཆེ་ད་ལྟ་ང་རང་ཚོ་ད་བོད་པ་རང་དུ་ཆགས་བསྡད་ཡོད་རེད་བ། མ་འོངས་པ་ད་ལྟ་འདིའི་བསྒྱུར་བཅོས་འོག་ལ་རྒྱ་གར་མི་སེར་ཡོད་མཁན་གཅིག་གིས་ད་ང་ཚོའི་སྲིད་སྐྱོང་ནས་ད་ག་ནང་བཞིན་གྱི་བཀའ་ཤག་ལྷན་རྒྱས་དེ་དེ་བཞིན་གྱི་གཞུང་ཞབས་མང་པོ་ཞིག་དེ་འདྲ་ཞིག་ཕེབས་བསྡད་པ་ཡིན་ན། དེའི་གིས་ད་ལྟ་ང་རང་ཚོ་བཅའ་ཁྲིམས་དོན་ཚན་དྲུག་པའི་ནང་ལོགས་ལ་ལྷག་པར་དུ་རྒྱལ་སྤྱིའི་ཁྲིམས་ལུགས་དང་ཡུལ་ཁྲིམས་བརྩི་སྲུང་འདི་རྣམས་མཐའ་མེད་དེ་ལྷག་དོན་བོད་མིའི་གནས་ཡུལ་རྒྱལ་ཁབ་ཀྱི་ཡུལ་ཁྲིམས་དང་མི་འགལ་བ་བྱ་རྒྱུ། ད་འདི་རྒྱལ་ཁབ་གནས་ཡུལ་རྒྱལ་ཁབ་ཀྱི་ཁེ་ཕན་ལ་ག་ཚོད་ཅིག་གིས་ཏག་ཏག་བསྡད་ཀྱི་རེད་བསྡད་ཀྱི་མ་རེད། ག་རེ་བྱས་ནས་ད་ལྟ་ཕ་གིར་རྒྱ་གར་མི་སེར་ཅིག་འདུག་ཡར་སླེབས་པ་ཡིན་ན། སོ་སོ་མངའ་སྡེ་ཕ་གིར་ཁྱབ་ཁོངས་བྱས་མངའ་སྡེ་ནང་མངའ་སྡེ་གཞུང་ཡོད་རེད། ད་ག་ནང་བཞིན་གྱི་ཕ་གིར་ལས་བྱེད་ས་མིག་ཡོད་རེད། འདི་ད་ལྟ་གལ་སྲིད་ང་རང་ཚོ་གཞུང་གི་སྒྲིག་འཛུགས་དེ་རྒྱ་གར་རང་གནས་ཀྱི་ཡོད་པ་ཡིན་ན་འདི་ག་ཚོད་ཅིག་གིས་ཏག་ཏག་གནས་ཐུབ་ཀྱི་རེད་འདི་དྲི་བ་ཡིན། དྲི་བ་ལན་རྒྱག་གི་སུ་དེ་ཚོགས་མི། དེ་བྱས་ནས་དེ་བརྗོད་པ་གཉིས་པ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། ཚོགས་གཙོ་མཆོག་ངེད་ཀྱིས་ད་ལྟ་འདི་ཞུ་ཡས་ལ། སྤྱི་འཐུས་གཅིག་གིས་དྲི་བ་གཅིག་སླེབས་སོང་། དེ་ལ་ལན་བྱུང་མ་སོང་བསམ་སོང་། ཚོགས་ཆུང་ངོས་ནས། ལོ་ལྔ་ལབ་ཡ་དེའི་ཚད་འཛིན་དེ་ག་འདྲས་བྱེད་ཀྱི་རེད་པས། དེ་གཏན་འབེབས་བྱས་པའི་རྗེས་ལ་ལོ་ལྔ་འགོ་བཙུགས་ནས་ལོ་རེ་རེ་བྱས་ནས་བཙུགས་ནས་འགྲིག་གི་རེད་པས། དེ་སྔ་ཆང་ས་བརྒྱབ་ཚར་བའི་རྗེས་བརྩིས་ནས་ཡར་བྱས་ནས་འགྲོ་དགོས་ཀྱི་རེད་པས། དེ་གསལ་པོ་ཅིག་བཟོས་ཐུབ་པ་ཡིན་ན་ཡག་པོ་འདུག་དེ་ཞུ་ཡ་ཡིན། ཚད་འཛིན་བྱེད་ས་དེ། ཚོགས་ཆུང་གི་ཚོགས་མི། ཚོགས་ཆུང་གི་ཚོགས་མི། ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་གོང་དུ་རུ་སྤྱི་འཐུས་གཅིག་གིས་དོགས་འདྲི་ཞིག་གནང་སོང་། དེ་ལ་ལན་བྱེད་ཡ་ལ་ཡ། ད་ང་ཚོ་རྒྱ་གར་གཞུང་གི་ཡུལ་ཁྲིམས་ཟེར་ཆོག་ར་དེ་གི་གནས་སྟངས་འདིའི་ཐོག་ལ་ང་ཚོ་གང་ཡིན་པ་དེ་ཞུས་ན། ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་ཁོ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱས་སོང་བ་ཡིན་པ་ན། དེའི་ཉིན་མོ་ནས་ད་ང་ཚོ་དེའི་གི་དཀའ་ངལ་དེ་འཕྲད་ཡག་གི་གཞི་རྩ་ཞིག་རེད། ད་ལྟའི་གནས་སྟངས་ལ་དེ་འདྲའི་རང་ཡོད་པ་ཞིག་ངོས་འཛིན་བྱེད་ཀྱི་མེད་ཟེར་ནས་དེ་དང་པོ་དེ་ད་ལྟ་ཞུ་ཡ་ཡིན། གཉིས་པ་དེ་ལ་བོད་ཀྱི་ཡུལ་མི་དང་མཉམ་དུ་ལུགས་མཐུན་གཉེན་སྒྲིག་བྱས་ནས་ལབ་དེ་རྩ་བའི་ངས་ལན་ཅིག་བྱས་ཚར་ཡིན་ན། དོན་དག་རྡོག་རྡོག་ག་རེ་ལབ་དགོས་ཡོད་ལབ་དུས། དེའི་གི་དོན་དག་དེ་ལུགས་མཐུན་ནས་གཉེན་སྒྲིག་བྱས་ནས་ལབ་དུས། ཁྲིམས་ཐོག་ནས་གཉེན་སྒྲིག་བྱས་ནས་ལོ་ལྔ་ཟེར་བ་རེད། དེ་མ་གཏོགས་དེ་རིང་དེ་གཏན་འབེབས་བྱས་དང་དེ་ནས་ལོ་ལྔ་ཟེར་དེ་འདྲ་མ་རེད། གང་ལྟར་མི་ཞིག་གིས་ཁོ་རང་གི་བོད་ཀྱི་ཡུལ་མི་དང་མཉམ་དུ་རྒྱལ་ཁབ་གཞན་གྱི་མི་ཞིག་ལུགས་མཐུན་གྱི་གཉེན་སྒྲིག་བྱས་ནས་ལོ་ལྔ་སོང་ཡོད་ན་བྱེད་ཆོག་གི་རེད། དེ་ནི་ཁོ་དེ་གི་དོན་དག་ཡིན་ཞུ། དོན་ཚན་བརྒྱད་པ་དེ། བརྒྱད་པ་དང་པོ་ཟིན་པ་ཡིན། དོན་ཚན་12པ། གཞི་རྩའི་རང་དབང་དང་ཐོབ་ཐང་གཞན་ཁག་ཟེར་ཏེ་བརྒྱད་པ་དང་པོ་གསུང་རོགས་གནང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེའི་དོན་ཚན་འདི་གཞི་རྩའི་རང་དབང་དང་ཐོབ་ཐང་གཞན་ཁག་འདི་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་ལྟ་ཚོགས་ཆུང་གི་ངོས་ནས་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ལུགས་ཀྱི་བཀའ་བ་ཕུལ་ཟེར་ཡ་དེ་སྤྱི་འཐུས་ལྷན་ཚོགས་དེ་མར་བཏོན་གནང་ཤག་འདི་བཏོན་ཡ་དེ་ཁྲིམས་སྒྲིག་དེ་ཚོ་སྤྱི་འཐུས་ལྷན་ཚོགས་ཀྱིས་བཟོ་གི་ཡོད་པ་རང་བཞིན་གྱི་དབང་གིས་སྤྱི་འཐུས་ལྷན་ཚོགས་བྱས་ནས་ཁྲིམས་མི་དགོས་པའི་ཐོག་ནས་ བཏོན་པ་རེད་པས། ཡང་མིན་ན། ད་རིང་འདི་བཏོན་པའི་རྒྱུ་མཚན་ལ་བརྟེན་ནས་ཁྲིམས་སྒྲིག་ཆ་ཚང་ཅིག་འདི་ནང་ལ་ཚུད་དགོས་ཀྱི་རེད་པས། དེ་ཅིག་གསལ་བཤད་ཅིག་ཡོང་བ་ཡིན་ན་འདི་ལ་རྒྱབ་སྐྱོར་བྱེད་དང་མ་བྱེད་དང་ད་མ་ནི་ཇི་ལྟར་ང་ཚོ་ལག་པ་བརྐྱང་ཡ་ཡོད་མ་རེད། དེ་ནས་བཀའ་ཤག་ངོས་ནས་བསམ་ཚུལ་ཕུལ་ཡ་དེ་ག་རེ་ཟེར་ན་སྤྱི་འཐུས་ལྷན་ཚོགས་ཀྱིས་ལབ་དུས་ཙམ་པ་ལ་དེ་ཚད་ཅིག་འཛིན་བཞག་ཡོད་རེད། གཞི་རྩའི་རང་དབང་ཐོབ་ཐང་འཕྲོག་ཡ་དེ། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་ཁྲིམས་སྒྲིག་ཅིག་མ་གཏོགས་ཅིག་གི་ཁྲིམས་ཞིབ་ཁང་ཡིན་ནའི་རེད། འཛིན་སྐྱོང་གི་ཁྲིམས་སྒྲིག་གཞི་དེ་འདྲའི་བཟོ་གི་ཡོད། རང་དབང་ཅན་གྱིས་བཟོ་གི་ཡོད་རེད། དེ་ཚོ་དེ་གའི་དེ་ཨ་ནི་ཁྲིམས་སྒྲིག་འདི་ནང་ཚུད་ཀྱི་རེད་མ་རེད། ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱིས་ཟེར་ཡ་དེ་མར་བཏོན་པ་ཡིན་ན་ཚད་ལ་མ་སོན་ནས་ད་འདི་རང་དབང་ཐོབ་གཞི་རྩའི་རང་དབང་དམིགས་བསལ་འཕྲོག་ཡ་གི་དེ་འདྲའི་གནས་སྟངས་ཅིག་ཆགས་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་ཁྲིམས་སྒྲིག་ཅིག་གི་མ་གཏོགས་གཞན་པ་གི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་དེ་གའི་དེ་ཚང་མ་ལོ་ཁྱབ་པ་བྱས་པ་ཡིན་ན་ཨ་ནི་སྒྲིག་འཛུགས་གཞན་པ་ལས་གཞི་རྩའི་རང་དབང་ཐོབ་ཐང་འཕྲོག་ཡ་གི་ནུས་པ་ཡོད་པའི་གི་རྣམ་པ་ཅིག་ཐོན་གི་མི་འདུག་པས་ཞེས་འདི་ཅིག་གསལ་བཤད་བྱུང་བ་ཡིན་ན་ཨ་ནི་རྒྱབ་སྐྱོར་དང་དེ་ཞུ་ཡ་ལ་ཁྱད་པར་འདུག་ཞུ། ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། ད་ང་ཚོ་དོན་ཚན་12་པ་གཞི་རྩའི་རང་དབང་གི་ནང་ལ་དེ་གི་ད་ཚིག་བརྗོད་རྙིང་པ་ནང་ལ་བོད་ཀྱི་འཕྲལ་ཕུགས་ཀྱི་རྩ་དོན་དང་མང་ཚོགས་ཀྱི་ཁེ་ཕན་ཆེད་ཁྲིམས་ལུགས་གང་རུང་འོག་བཀག་སྡོམ་བྱེད་དགོས་དང་། དེ་གི་ཁོ་དབྱེ་མཚམས་གཅིག་ཡོད་རེད། ལས་བྱེད་སོ་སོའི་ལས་རྒྱུན་རིང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ལུགས་ཀྱིས་བཀག་པ་ཕུད་ལ། འདིའི་སྐབས་ཀྱི་གོ་བ་གཙོ་བོ་དང་འདྲ་དེ་ཚིག་བརྗོད་རྙིང་པ་ཡིན་པ་ཡིན་ན། ལས་བྱེད་ལ་ཁྱབ་པའི་སྒྲིག་གཞི་དེ་ལས་བྱེད་ཀྱི་བླང་དོར་སྒྲིག་གཞི་དེ་རེད། དེའི་ནང་ལོགས་ལ་དཔེ་བཞག་ན་ཚུ་གཅིག་ཚོགས་པ་ནང་ལ་ཞུགས་མ་ཆོག་པ་དང་གཅིག་གསར་འགྱུར་གྱི་བརྒྱུད་ལམ་ལ་ཡང་རང་དབང་གི་ངོས་ནས་ཁོ་རང་གང་བསམ་པ་དེ་བཤད་མི་ཆོག་པའི་གནས་སྟངས་དེ་དེའི་འོག་ལ་བཀག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ལས་བྱེད་ཀྱི་བླང་དོར་དང་ཐོབ་ཐང་གི་སྒྲིག་གཞི་དེ་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་ཀྱི་ཡོད་མ་རེད། བྱས་ཙང་དེའི་གི་རྒྱུ་མཚན་གྱི་ཐོག་ནས་གཅིག་དེ་རེད། གཉིས་པ་དེ་གོང་དུ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གསུངས་པ་ནང་བཞིན་གྱི་དེ་ལ་ཁྲིམས་སྒྲིག་གིས་ཟེར་ལབ་བཞག་ཡིན་པ་ཡིན་ན། སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པ་གི་རིགས་ཀྱི་ནང་ད་ལྟ་ཡན་ཆོད་ལ་དེ་འདྲའི་སྨྲ་བརྗོད་རང་དབང་དང་གཞི་རྩའི་ཐོབ་ཐང་འབྲེལ་བ་ད་ཡོད་རྒྱུ་དེ་དཀོན་པོ་རེད། དེ་ཡིན་ན་ཡང་དེ་ཡང་ཁྱབ་ཐུབ་ཀྱི་ཡོད་རེད། ཡིན་ན་གཙོ་བོ་དེ་འདིའི་སྐབས་ལ་ལས་བྱེད་སོ་སོའི་ལས་རྒྱུན་རིང་ལ་དེ་ང་ཚོ་ཚོགས་ཆུང་གི་ངོས་ནས་ད་ལྟ་གོང་དུ་བཤད་པའི་སྒྲིག་གཞི་དེ་ལ་གོ་བ་ལེན་ཡིན་ཟེར་དེ་གི་ཁྱབ་ཆེ་འདྲ་ཅིག་བཟོས་པའི་སྐད་ཆ་ཡིན། དེ་མ་གཏོགས་པའི་གི་དེ་མ་ཡིན་པའི་གི་ང་ཚོ་གཅིག་ལས་ཁུངས་དང་དེ་འདྲའི་གི་ད་ང་ཚོ་རང་དབང་ཅན་སྡེ་ཚན་གསུམ་དང་དེ་ཚོ་ཚང་མ་གི་ནང་གི་གཞི་རྩའི་རང་དབང་ཐོབ་ཐང་བཀག་བཞག་པ་དེ་འདྲ་ཡོད་ཡིན་པ་ཡིན་ན། དེ་འདི་ལ་ཁྱབ་པ་སྐད་ཆ་བཤད་ཀྱི་མེད། དེ་གི་བཤད་བཞག་ས་དེ་ང་ཚོ་གི་ད་ལྟ་སྨྲ་བརྗོད་རང་དབང་དང་ལས་བྱེད་དང་དེ་ཚོ་གི་ཐོག་ནས་དེ་ད་ལྟ་བཀག་ས་དེ་དེ་གི་སྒྲིག་གཞི་དེ་ཡིན་ཙང་དེ་གི་ཞིག་རེད་ཞུ། ང་འདིའི་ཐོག་ནས་དོན་ཚན་12་པའི་ཐོག་ལ་བརྗོད་པ་དང་པོ་ཟིན་པ་ཡིན།